བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7པའི་ཚེས་10་དང་ཕྱི་ལོ་2013་ཟླ་བ་8པའི་ཚེས་16་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཉིན་མོར་རྒྱ་གར་མི་མང་ལ་འཚམས་འདྲི་ཞུས་གནང་བའི་སྐོར་དང་། གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གསུམ་པ་མཇུག་སྒྲིལ་བ་དང་། རྡ་ས་ས་གནས་གཞོན་ནུ་དང་བུད་མེད་གཉིས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་བསྟན་སྲིད་ཆེད་ཞབས་རིམ་གསོག་སྒྲུབ་ཞུས་པ། དེ་བཞིན་ཐེངས་འདིའི་བདུན་རེའི་བགྲོ་གླེང་ལས་རིམ་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་གནང་ཕྱོགས་སྐོར་བཅས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་སང་རྒྱ་གར་རང་བཙན་ཐོབ་ནས་ལོ་67་འཁོར་བའི་ཉིན་མོར་གནས་ཡུལ་རྒྱ་གར་མི་མང་ལ་འཚམས་འདྲི་དང་འབྲེལ། བཀའ་ཤག་མདུན་ཐང་དུ་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་ཀྱི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། མཛད་སྒོར་ཕྱག་སྦྲེལ་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་ཟུང་དྲུང་ཡན་གྱི་སྲི་ཞུ་ལས་བྱེད་བཅས་ཕེབས་གནང་ཡོད་པ་རེད་འདུག། སྲིད་སྐྱོང་མཆོག་ནས་དུས་དྲན་མཛད་སྒོའི་སྐབས་འདས་པའི་ལོ་ངོ་50་ལྷག་གི་རིང་ལ་རྒྱ་གར་གཞུང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་སྐྱབས་བཅོལ་བ་བཅས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་བ་དང་འབྲེལ། རྒྱ་གར་གཞུང་མང་གཉིས་ལ་རང་བཙན་ཉིན་མོར་འཚམས་འདྲི་ཞུས་གནང་ཡོད་པ་རེད། ད་རིང་ཕྱི་ཟླ་8པའི་ཚེས་15་འདི་རྒྱ་གར་གྱི་དུས་ཆེན་གལ་ཆེན་པོ་ཞིག་རེད། འདིའི་ཉིན་མོ་ད་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་སྤྱི་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ད་ལྟ་ལོ་50་ལྷག་ཙམ་རིང་ལ་རྒྱ་གར་ལུང་པ་ནང་ལ་ཨ་ནི་བོད་མིའི་སྒྲིག་འཛུགས་དང་ནང་བཞིན་མི་འབོར་མང་ཤོས་རྒྱ་གར་ནང་གནས་བསྡད་ཡོད་རེད། འདི་ནང་བཞིན་སྤྱི་ཡོངས་ནས་ད་འཛམ་གླིང་ཁག་ག་པར་གཟིགས་པ་ཡིན་ནའི་ཡང་ཕལ་ཆེར་ད་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་འདུག། རྒྱ་གར་ནང་བཞིན་བོད་པ་ལ་ཁ་རྗེ་སྙིང་མའི་ཐོག་ནས་ཕན་ཐོགས་ཆེ་ཤོས་གནང་བཞག་པ་རྒྱ་གར་བྱུང་ཡོད་རེད། རྒྱ་གར་ནང་བཞིན་བྱུང་ཡ་ཁག་པོ་རེད་བསམ་འདུག། འདི་ཡིན་དུས་ཁ་ལ་ནི་སྙིང་ཐག་པ་ནས་ཁོ་རང་ཚོ་15་ཨག་སི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྒྱ་གར་ང་ཚོ་དངོས་གནས་རང་མིག་དཔེ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག། གང་ཟེར་ན་ཕྱོགས་གཅིག་ནས་མང་གཙོ་ལམ་ལུགས་བྱས། ཁོ་རང་ཚོ་རྩ་དོན་རྩོད་ཡ་དེ་ཡིན་པས་ནི་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཅིག་སྒྲུབ་པ་ཞིག་ཡིན་དུས་སྐབས་ལ་ང་ཚོ་ཡིན་ནའི་ཡང་གཞི་རྩའི་མང་གཙོ་ལམ་ལུགས་ལག་ལེན་བསྟར་དགོས་རེད། ད་ནང་བཞིན་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ་རྩ་དོན་དེ་སྒྲུབ་ཡ་ཡིན་པ་བཞག་པ་འདི་ད་རྒྱ་གར་དཔེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག། འདི་ཡིན་དུས་སྐབས་ད་འཛམ་གླིང་སྤྱི་ཡོངས་ལ་ཕལ་ཆེར་རྒྱལ་ཁབ་དང་རྩ་དོན་རྩོད་མཁན་50་མན་ཙམ་གྱིས་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་ཅིག་སྒྲུབ་པ་ཡིན་དུས་སྐབས་ལ་ང་ཚོ་ལ་ཡིན་ནའི་ཡང་རེ་བ་གཅིག་པོ་མིན་པ་བྱས་ལོ་རྒྱུས་ཐོག་ནས་ཞི་བའི་ལམ་ཐོག་ནས་རྩ་དོན་སྒྲུབ་བཞག་པ་ཡོད་དུས་སྐབས་ལ་ང་ཚོའི་གི་ཏན་ཏན་རང་དུས་ཚོད་ཏན་ཏན་རང་ཤར་གྱི་རེད་བསམ་གྱི་འདུག། བཀའ་ཤག་གིས་མཛད་སྒོ་དེ་གྲུབ་པའི་རྗེས་ནས་རྡ་ཤོད་གྲོང་སྡེ་ཚོགས་ཁང་ནང་ས་གནས་གཞུང་གི་གོ་སྒྲིག་འོག་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་དང་ལྷན་དུ་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་རྡ་ས་ས་གནས་འགོ་འཛིན་བསོད་ནམས་རྡོ་རྗེ་ལགས་རྣམ་གཉིས་བཅར་ཡོད་པ་རེད། བཀའ་བློན་མཆོག་གིས་ས་གནས་རྒྱ་གྲམ་དམར་པོའི་ཚོགས་པས་གོ་སྒྲིག་བྱས་པའི་རྒྱན་ཤོག་ཐོབ་མཁན་གྱི་ཨང་གྲངས་འདེམས་སྒྲུག་གནང་ཡོད་པ་དང་། དེ་ཉིན་གྱི་མཛད་སྒོར་བོད་ཀྱི་ཟློས་གར་ཚོགས་པས་སེང་གེ་འཁྲབ་སྟོན་གནང་ཡོད་པ་དང་། རྒྱ་གར་གྱི་འཁྲབ་སྟོན་པས་རིག་གཞུང་དང་འབྲེལ་བའི་གཞས་སྣ་ཁག་ཅིག་དང་ཁོར་ཡུག་སྲུང་སྐྱོབ་གོ་རྟོགས་སྤེལ་རྒྱུའི་འཁྲབ་སྟོན་དེ་འདྲ་ཡང་གནང་ཡོད་པ་རེད། རྡ་ས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ས་གནས་མི་མང་དང་ཡུལ་སྐོར་སྤྲོ་འཆམ་པ་སོགས་ལ་རྟེན་འབྲེལ་མཚོན་ཆེད་མངར་ཟས་བགོ་འགྲེམས་དང་བཅས་འཚམས་འདྲི་ཞུས་པའི་ཐོག་ནས་དུས་ཆེན་འདིའི་སྲུང་བརྩི་ཞུས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་12་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཁྱིམ་དུ་ལྷོ་ཕྱོགས་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་ཁྱོན་62་མཉམ་ཞུགས་ཐོག་བོད་པའི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གསུམ་པ་དེ་མཇུག་སྒྲིལ་འདུག། དེ་ཡང་རིགས་ལམ་འདུ་འཛོམས་དེ་ཕྱི་ཚེས་7་ནས་དབུ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་ཚོགས་གནང་ཡོད་པ་རེད། མཇུག་སྒྲིལ་མཛད་སྒོར་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱི་གཙོས་བདེ་སྐྱིད་སླར་གསོ་ས་གནས་འགོ་འཛིན་དང་སྦེལ་ཀོབ་བོད་ཁྱིམ་གྱི་དབུ་འཛིན་དང་སློབ་སྤྱི། ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་དང་ཤེས་ཡོན་ཚན་པའི་འགན་འཛིན་རྣམ་པ་གཉིས། དགེ་ལས་སློབ་ཕྲུག་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག། མཛད་སྒོའི་སྐབས་རིགས་ལམ་འདུ་འཛོམས་དེའི་ནང་མཉམ་ཞུགས་གནང་མཁན་སློབ་གྲྭ་ཁག་གི་ཆོས་དགེ་རྣམས་ལ་ལེགས་གསོལ་མཇལ་དར་དང་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གནང་འདུག། དེ་བཞིན་དུ་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་སུ་སློབ་ཕྲུག་ཚོའི་སློབ་སྦྱོང་བྱེད་སའི་ཁོར་ཡུག་དང་སློབ་སྦྱོང་གི་མཐུན་རྐྱེན་གཟིགས་ཞིབ་གནང་བ་དང་། དགེ་ལས་སློབ་ཕྲུག་དང་ས་གནས་མི་མང་ལ་ཤེས་ཡོན་དང་འབྲེལ་བའི་སྐོར་གསུང་བཤད་གནང་འདུག། དེ་རིང་སྔ་དྲོ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ཉེ་ཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཆེད་ཞབས་རིམ་ཁག་ཅིག་གསོག་སྒྲུབ་ཞུ་དགོས་པའི་བཀའ་ཕེབས་པ་ལྟར་གསོག་སྒྲུབ་གནང་བཞིན་རེད་འདུག། རྩ་བའི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་ནས་ད་རིང་གི་ཉིན་མོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཁག་ཡོངས་ནས་ཉིན་བརྒྱ་དུས་གཅིག་ཏུ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་གོ་སྒྲིག་ཞུ་དགོས་པའི་བརྡ་ཁྱབ་ཡང་གནང་འདུག། ད་ད་རིང་ང་ཚོ་དེ་ཏ་རིག་16་སྤྱི་ཟླ་8་པ་འདི་ལ་ད་ལྟ་འདི་སྔོན་ལ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་སྐུ་མཚམས་མ་བཞུགས་སྔོན་ལ་ཡ་ཨ་ནི་འབྲས་སྤུངས་ལ་བཀའ་ཕེབས་པ་ནང་བཞིན་ད་ལྟ་ཤེས་རབ་སྙིང་པོ་ཕག་སྟོན་མ་ཎི་ཨ་ནི་གང་མང་བསགས་ཡོད་ན་ཨ་ནི་བོད་ཀྱི་བདེན་མཐའ་ཆེད་དུ་ཕན་གྱི་རེད་གསུངས་ཡོད། འདི་སྟབས་བསྟུན་བྱས་ཨ་ནི་ང་ཚོ་ད་རིང་དེ་ད་ས་གནས་གཞོན་ནུ་དང་ས་གནས་བུད་མེད་ང་ཚོ་ཐུན་མོང་ནས་ཨ་ནི་ད་རིང་མི་མང་ལ་ཡ་འདི་ཤེས་རབ་སྙིང་པོ་དང་ཨ་ནི་མ་ཎི་ཨ་ནི་ཕག་སྟོན་གང་མང་མང་ཞིག་གསོག་སྒྲུབ་ཞུ་ཡས་ཅིག་གོ་སྒྲིག་ཞུས་ཡོད། བོད་མིའི་སྒྲིག་འཛུགས་ནས་ཀྱང་བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་མང་ཚོགས་འདུ་འཛོམས་ཀྱིས་ཞབས་རིམ་དེ་དག་གསོག་སྒྲུབ་ཞུས་གནང་ཡོད་པ་དང་། ལས་ཁུངས་སོ་སོའི་ནང་དུའང་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀ་ནས་6་པ་བར་ཞབས་རིམ་གསོག་སྒྲུབ་གནང་བཞིན་པ་རེད། དེ་ནས་གཤམ་ལ་མུ་མཐུད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་སྐོར་བཅར་འདྲིའི་ལེ་ཚན་ཞིག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་བྱ་ཕྱོགས་དང་བརྒྱུད་རིམ་སྐོར་ལ་ཡ་ཅུང་ངོ་སྤྲོད་ཞུ་ཡས་ཡིན། བགྲོ་གླེང་ལས་རིམ་ནང་ལོགས་ཡ་དེ་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུང་དྲུང་ཚེ་བསོད་ལྷ་མོ་ལགས་ང་ཚོ་དེར་གདན་འདྲེན་ཞུས་ཡོད། ཚེ་བསོད་ལྷ་མོ་ལགས་དེ་རིང་འདིར་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ངས་ཚེ་བསོད་ལགས་ལ་ཡ་དང་པོ་དྲི་བ་དང་པོ་དེ་ད་རྩ་བའི་དེ་ཅིག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བྱུང་རིམ་དང་དེའི་གི་རྒྱབ་ལྗོངས་དེ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། 1959་ལོ་དེ་ལ་ཡ་ང་ཚོའི་བོད་ས་ཡོངས་རྫོགས་ཨ་ནི་རྒྱ་དམར་གྱིས་བཙན་བཟུང་བྱས་རྗེས་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དབུས་པའི་ཨ་ནི་བོད་མི་ཁྲི་ཚོ་མང་པོ་ཅིག་ཨ་ནི་རྒྱ་གར་ནང་ལ་ཡ་བཙན་བྱོལ་ལ་འདུག་སེ་ཕེབས་དགོས་བྱུང་ཡོད་རེད། ཨ་ནི་རྩ་བའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་ནང་ལ་ཡ་བོད་ས་མ་ཤོར་གོང་ནས་ཨ་ནི་བོད་ལ་ཡ་དམངས་གཙོ་ག་ཚོད་རེད། འགྲོ་ལུགས་ཅིག་བསྒྱུར་གནང་ཡ་ཅིག་ཨ་ནི་དགོངས་པ་ཡོད་པ་ཅིག་རེད། ད་ཡིན་ནའི་དེའི་གོ་སྐབས་དེ་ཕ་གིར་ད་བོད་རང་ལ་ཡ་བྱུང་ཡོད་མ་རེད། ཨ་ནི་དེ་སོང་ཙང་ད་རྒྱ་གར་ལ་ཕེབས་མ་ཐག་ལ་ཡ་ཨ་ནི་1960་ཐམ་པའི་ལོ་ལ་ཡ་ཨ་ནི་ང་རང་ཚོའི་བོད་ད་བོད་མིའི་སྒྲིག་འཛུགས་དེ་ཨ་ནི་མང་གཙོའི་ལམ་ལུགས་ལ་ཡ་ཕེབས་ཡ་གི་ཐོག་མ་དེ་གོམ་པ་དང་པོ་དེ་ཨ་ནི་མི་མང་གི་འཐུས་མི་འདུག་སེ་བསྐོ་བཞག་གནང་། ཨ་ནི་ད་དེ་འདྲ་བྱས་བྱས་ཨ་ནི་ང་ཚོའི་འཕེལ་རིམ་ནང་ལ་འདུག་སེ་ད་ག་ལེ་ག་ལེ་འགྱུར་བ་ཐེབས་བྱས་ད་གང་ལྟར་མང་གཙོའི་རིང་ལུགས་ཐོག་ལ་ཡ་ཨ་ནི་གོམ་པ་རིམ་སྤོས་བྱས་ནས་ཕེབས་བྱས་འདུག་སེ་བྱུང་བསྡད་ཡོད་རེད། ཨ་ནི་ད་ཡིན་ནའི་ལས་ང་རང་ཚོའི་ག་ས་ད་བཙན་བྱོལ་སྒྲིག་འཛུགས་འདི་ད་མང་གཙོ་ཚད་དང་ལྡན་པ་ཅིག་ཡོང་ཡག་གི་དགོངས་པ་སྔས་མ་ནས་ཡོད་པ་གཞིར་བཟུང་གིས་ཨ་ནི་1991་ལོ་ལ་ཡ་ཨ་ནི་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་རྒྱ་སྐྱེད་གནང་། ཨ་ནི་རྒྱ་སྐྱེད་གནང་བྱས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ལ་བསྒྱུར་གནང་། ཨ་ནི་དེའི་ཐོག་ནས་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་གནང་བྱས་ད་མང་གཙོའི་གི་རིང་ལུགས་ཐོག་ལ་ཡ་ཕེབས་ཡག་གི་གོམ་སྟབས་ཆེ་རུ་བཏང་གནང་བྱས་ཨ་ནི། ད་མང་གཙོ་ཚད་དང་ལྡན་པ་ཅིག་ད་ཀ་བ་གསུམ་ལྡན། མང་གཙོའི་ནང་རིང་ལུགས་ནང་ལ་ཡ་ཨ་ནི་ཀ་བ་གསུམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་རེད། དེའི་ནང་ནས་ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་ག་ཚོད་རེད་དེ་ཀ་བ་དེ་ཨ་ནི་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེ་ད་བཙན་བྱོལ་ནང་ལ་ཡ་ཡིན་ནའི་རེད། ག་བ་ཡིན་ནའི་ཀ་བ་གསུམ་གྱི་ནང་ནས་ད་ག་ཚོད་རེད། ཁྲིམས་ཀྱི་དབང་སྒྱུར་ཟེར་དེ་དཔེ་གལ་ཆེན་པོ་རེད། གང་ཟག་གི་དབང་སྒྱུར་མིན་པ་བྱས་ད་དེ་ང་རང་ཚང་མས་ཞུ་མི་དགོས་མཁྱེན་གསལ་རེད། ད་དེ་འདྲ་དེའི་གི་ད་ག་ཚོད་རེད། དམངས་གཙོའི་ལམ་ལུགས་ལ་ཕེབས་ཡག་གི་ད་ག་ཚོད་རེད། ང་ཚོས་གི་མིའི་གི་ག་ཚོད་རེད། ང་རང་ཚོའི་སྒྲིག་འཛུགས་དེ་ངོས་ལེན་ཡོད་མིན་ལ་མ་ལྟོས་པ་ལ་ང་རང་ཚོ་ནང་ཁུལ་གྱི་ཨ་ནི་ག་ཚོད་རེད། སྒྲིག་འཛུགས་དེ་ད་མང་གཙོ་ཚད་དང་ལྡན་པ་ཞིག་ཡོང་ཡག་གི་གོམ་པ་སྤོས་ཐུབ་ཡག་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་གསུངས་པ་འདུག་ད་ང་ཚོ་ད་ལྟ་བཀའ་མོལ་གནང་ཡ་དེ་ཁྲིམས་ལུགས་དབང་འཛིན་གྱི་ག་ཚོད་རེད་སྐོར་ལ་རེད། བྱས་ཙང་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ཨ་ནི་1992་ཕྱི་ཟླ་3་པའི་ཏ་རིག་10་ཉིན་ཀ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་ཚོད་རེད། བཀའ་བློན་ཟུར་པ་སྐུ་ངོ་གྲྭ་ཕྱི་ཕུན་རབ་བློ་བཟང་དར་རྒྱས་ལགས་ཁོ་རང་ལ་ཡ་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་། ད་ག་ནང་བཞིན་དམ་བཅའ་འབུལ་བཞེས་གནང་། ཨ་ནི་དེའི་ཕྱི་ཉིན་དེ་ལ་ཡ་ཨ་ནི་ཏ་རིག་11་ཉིན་པ་དེ་ཨ་ནི་ག་ཚོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་དངོས་སུ་དབུ་འཛུགས་གནང་བ་དེ་བྱུང་ཡོད་རེད་ཞུ་ཡ་དེ་གཅིག་བྱས། ད་ད་ག་ནང་བཞིན་གྱི་ང་ཚོས་ཀྱི་ད་ཁྲིམས་ཞིབ་ལྷན་ཁང་དང་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་གྲུབ་པའི་རྗེས་ལ་ད་ང་ཚོས་ལག་བསྟར་བྱེད་ཡ་གི་རྩ་འཛིན་ཡིག་ཆ་དེ་འདྲ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཚོའི་བཟོས་གནང་ཡ་ལ་ཡ་ཨ་ནི་སྔོན་ལ་ཚོགས་ཆུང་དེ་འདྲ་བཙུགས་གནང་ཤག་ཚོགས་ཆུང་ནང་ལ་ཡ་ཨ་ནི་སྐུ་ངོ་ཁོ་རང་ད་གཙོ་བོ་བྱས། ཁྲིམས་ཞིབ་པ་ཆེ་བ་གཙོ་བོ་བྱས། འདི་ནང་ལ་ཡ་སྐབས་དེ་དུས་ཀྱི་ཨ་ནི་ག་ཚོད་རེད། སྤྱི་ཁྱབ་ ཁྲིམས་དྲུང་སྐུ་ངོ་རྣམ་རྒྱལ་ལགས་ཚེ་རིང་ལགས། ད་ལྟའི་ཆ་ལ་ཡ་སྐུ་ངོ་ཁྲིམས་ཞིབ་པ་ཆེ་བ་ཟུར་པ་བྱས་བྱས་བགྲེས་ཡོལ་ཕེབས་ཏེ་བཞུགས་ཡོད་རེད། དེ་ད་ག་ནང་བཞིན་ད་ལྟའི་གི་དགའ་ལྡན་ཕོ་བྲང་གི་ཁྲིམས་ག་སོ་ར་དྲུང་ཆེ་སྐུ་ངོ་བྲེ་སེང་ཚེ་རིང་ལགས་དེའི་ནང་ལ་བཞུགས་ཤག་ད་ག་ནང་བཞིན་ད་ལྟའི་གི་ཁྲིམས་ཞིབ་པ་ཕྱག་ལས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་ལས་གནང་བཞིན་པ་གི་ཨ་ནི་སྐུ་ངོ་ཚེ་རིང་དོན་གྲུབ་ལགས་ད་ག་ནང་བཞིན་འདུག་ད་ག་ནང་བཞིན་ཁྲིམས་ལུགས་རིག་པ་བའི་ཕུར་བུ་རྡོ་རྗེ་ལགས་བྱས། ཨ་ནི་ད་གཙོ་བོ་དེའི་ནང་ལ་ཡ་དེ་ཁྲིམས་ཡིག་གི་ག་སོ་རེད། རྩ་འཛིན་ཡིག་ཆ་ད་བཟོ་འགོད་གནང་ཡ་གི་དཔྱད་གཞིའི་ཐོག་ལ་ཡ་ཨ་ནི་ཡིག་ཆ་དེ་ཚོ་ཨ་ནི་མཐུན་འགྱུར་གནང་མཁན་དེ་ས་སྐྱ་ཕུན་ཚོགས་ཕོ་བྲང་གི་ཨ་ནནྡ་བཛྲ་རིན་པོ་ཆེ་ཁོ་རང་བྱས། ཨ་ནི་ད་ག་ནང་བཞིན་ཁྲིམས་ལུགས་རིག་པ་བ་ཚེ་སྟོབས་རྒྱལ་ལགས། ནམ་མཁའ་བསྟན་འཛིན་ལགས། ཨ་ནི་པད་མ་འཕྲིན་ལས་ལགས། ཨ་ནི་ད་ག་ནང་བཞིན་ད་ཡིག་ཆ་དེ་འདྲ་ཕུལ་བྱས་ད་དེ་གི་བཟོ་འགོད་གནང་ཡ་དོན་དག་མཐུན་འགྱུར་དེ་འདྲ་གནང་པ་དེ་འདྲ་བྱུང་ཤག་ད་དེ་ག་དེ་མཐའ་མ་དེ་ལ་ཡ་ད་ཡིག་ཆ་འཆར་ཟིན་བཟོས་གནང་། ཨ་ནི་དེ་ག་དེ་ཆ་ཚང་རེ་ཚར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕྱག་འབུལ་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མར་ཆོག་མཆན་གནང་བྱས་ཨ་ནི་96གི་ཕྱི་ཟླ་3པའི་ཏ་རིག་28ལ་ཡ་ཨ་ནི་གཏན་འབེབས་ཅིག་གནང་བྱས། ཨ་ནི་དེ་ནས་བྱས་ན་ཨ་ནི་ང་ཚོ་གི་ཁྲིམས་ཡིག་གི་རྩ་འཛིན་ལག་བསྟར་བྱེད་ཡ་དེ་ཚོ་གི་འགོ་ཚུགས་ཤག་ད་དེ་གའི་ལག་བསྟར་ག་སོ་རེད། ད་རྩ་འཛིན་ཡིག་ཆ་ཚང་མ་བཟོས་ན་གྲུབ་པ་རེད། ད་མི་མང་ལ་ཡ་ག་འདྲས་ཕ་གིར་ཞུ་གཏུག་བྱེད་ཡ་གི་ད་འགོ་ཅིག་བཙུགས་སྟངས་དེ་ཨ་ནི་ཡང་ང་ཚོས་གསལ་བསྒྲགས་ཅིག་བཏང་གནང་བྱས། དེ་97གི་སྤྱི་ཟླ་དང་པོའི་ཏ་རིག་8ཉིན་མོ་དེ་ལ་ཨ་ནི་མི་མང་ལ་གསལ་བསྒྲགས་གནང་། ཨ་ནི་ཁ་མཆུ་གཏུག་བཤེར་བྱས་ཡོད་ན་ད་ལེན་གྱི་ཡོད་པའི་ཅིག་གསལ་བསྒྲགས་བྱས། དེ་འདྲ་གནང་དགོས་ཀྱི་ཡོད་རེད། བྱས་ཙང་ཁོ་གསལ་བསྒྲགས་གནང་། ཨ་ནི་དེ་ནས་བྱས་ནས་ཨ་ནི་ཁ་མཆུ་འགོ་ཚུགས་ཡ་གི་དུས་ཚོད་དེ་འདྲ་བཞག་པ་རེད། ད་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཁྲིམས་ཞིབ་ཁང་དེ་གཅིག་པུ་མིན་པ་ཡང་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་གཞིས་ཆགས་ཁག་ད་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོའི་གི་ད་ང་རང་ཚོའི་དཔལ་འབྱོར་གནས་སྟངས་དང་བྱས་ནས་ཨ་ནི་ཁྲིམས་ཞིབ་ཁང་རང་ཟུར་དུ་བཙུགས་ཡ་གི་ད་དཔལ་འབྱོར་གནས་སྟངས་རེད། མི་འགྲོའི་ཆ་ནས་དཀའ་ངལ་ཅིག་ཡོད་པ་རེད། སོང་ཙང་ཨ་ནི་གཅིག་ལྕོགས་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡང་གཅིག་ལྕོགས་ཀྱི་ལས་འགན་གནང་བྱས། ཐོག་མ་དེ་ས་གནས་གཅིག་ལྕོགས་ས་གནས་30ཐམ་པ་ཅིག་ཏུ་བསྐོ་བཞག་གནང་ཡོད་རེད། ད་ཡིན་ནའི་ལས་གཅིག་ལྕོགས་དེ་ཚོས་ད་དཀའ་ངལ་ཅིག་རེད་ཤག་བྱས་ཙང་ད་ང་ཚོ་གི་ཟུར་དུ་བཙུགས་ཡ་དེ་ཐོག་མ་དེ་ལ་2001ལོ་ལ་ཡ་ལྡེ་ར་ལྡུན་ལ་ཡ་ཨ་ནི་ས་གནས་ཁྲིམས་ཞིབ་ཁང་ལོགས་སུ་ཅིག་བཙུགས་གནང་ཡོད་རེད། བཙུགས་བྱས་འདིའི་ཁོངས་ལ་ཡ་ཨ་ནི་གཅིག་ལྕོགས་དེ་ནས་ག་ལ་གང་འཚམ་ཅིག་ཕར་ཁུར་འདུག་ཟེར་ན། ཨ་ནི་ད་2002ལོ་ལ་ཡ་ཨ་ནི་མའི་སོར་ལ་ཡ་ཡང་ཁྲིམས་ཞིབ་ཁང་ལོགས་སུ་ཅིག་བཙུགས་བྱས། དེའི་ཁོངས་ལ་ཡང་ད་ལྟ་གཅིག་ལྕོགས་དེ་ནས་ཁུར་ཐུབ་བྱས་ན། ད་མཐའ་མ་དེ་ལ་ཡ་གཅིག་ལྕོགས་གཉིས་ཀྱི་གཞུག་གུ་ལ་ཡ་ད་དུང་གཅིག་ལྕོགས་17ཅིག་ཡོད་རེད། འདི་ག་རེ་རེད་ཟེར་ན་རྒྱ་གར་ནང་ལ་ཡ་12བྱས། བལ་ཡུལ་ལ་བཞི་བྱས། ཨ་ནི་སུད་སི་ལ་གཅིག་བྱས། ད་བསྡོམས་ནས་17བྱས། ད་དུང་ལ་ས་གནས་ཁྲིམས་ཁོངས་ཁྱབ་ཚད་ནང་མ་འདུས་པ་ད་དུང་17ཅིག་ལྷག་བསྡད་ཡོད་རེད། ད་དེ་ནས་ང་ཚོས་ཀྱི་ག་སོ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་ཡོད་རེད། ད་གཅིག་ལྕོགས་འདི་གས་དེ་ཨ་ནི་ཡང་དཀའ་ངལ་ཞིག་རེད་ཤག་བྱས་ཙང་དཀའ་ངལ་འདི་ག་འདྲས་རེད་ཟེར་ན། ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡ་ཁྲིམས་ཞིབ་པ་ལས་འགན་གཅིག་ལྕོགས་གནང་དུས་སྒང་ལ་དཔེར་ན་ཆ་བཞག་ན། མི་གཅིག་གིས་ད་གཞིས་ཆགས་ནང་གི་མི་གཅིག་གིས་ས་གནས་འགོ་འཛིན་ཁོ་རང་གི་དྲང་བདེན་མ་བྱུང་བའི་དེ་འདྲས་ཀྱི་ལས་ཀ་ཕྱག་ལས་གནང་སྟངས་ཨེ་འདྲས་ལ་ཡ་ཡང་ཞུ་གཏུག་བྱེད་དགོས་ཡིན་ན་ཨ་ནི་ཁོ་རང་ཁྲིམས་ཞིབ་པ་ཡི་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་འདྲས་ཀྱི་དཀའ་ངལ་ཞིག་ཡོད་པ་ཡིན་དུས་ད་དེ་ཚོ་དཀའ་ངལ་དེ་མི་མང་ནང་ལ་དངོས་སུ་དཀའ་ངལ་ཡོད། དངོས་ཡོད་ཀྱི་དཀའ་ངལ་ཞིག་རེད་དེ་ཤག་དེ་ཚོ་ཐོག་ལ་བསམ་བློ་བཏང་ཡ་ཞིག་ཆགས་ཀྱི་མེད་འགྲོ་ཟེར་དེ་འདྲས་བཀའ་སློབ་གནང་ཡོད་རེད། ད་ག་ནང་བཞིན་བཀའ་བློན་ཁྲི་ཟུར་རིན་པོ་ཆེ་གིས་འདུག་གཅིག་ལྕོགས་དེ་ད་ཞུ་གཏུག་བྱེད་དུས་དཀའ་ངལ་ཙམ་མིན་པ་འཛིན་སྐྱོང་ཐོག་ནས་ཡང་དཀའ་ངལ་དེ་འདྲ་ཞིག་ཆགས་བསྡད་པ་འདུག་ཚུལ་འགྲེལ་བཤད་དཔེ་གསལ་ཞིང་གསལ་བ་གནང་ཡོད་རེད། དེ་འདྲས་ཀྱི་ཐོག་ནས་བྱས་ནས་ཨ་ནི་ག་སོ་རེད། ད་གཅིག་ལྕོགས་17ཅིག་དོན་དག་ལྷག་བསྡད་ཡོད་རེད་པ། ད་དེ་ད་ཉེ་བའི་ཆར་ལབ་དགོས་རེད་པ། 2012ལོ་ལ་ཨ་ནི་ང་ཚོ་གི་དཀའ་ངལ་དེ་གའི་སངས་ཡག་དོན་དག་ལ་ད་དུང་ཨ་ནི་ས་གནས་ཁྲིམས་ཞིབ་ཁང་གཉིས་ཅིག་ལ་དྭགས་ལ་གཅིག་བྱས། ཨ་ནི་ར་ཝང་ལ་ཤར་ཕྱོགས་ལ་འོ་རེད། འོ་དེ་གའི་གཉིས་ལ་ཡ་ཁྱབ་ཁོངས་ནང་ལ་ཡ་ཨ་ནི་རྒྱ་གར་ནང་ལ་ཡོད་པའི་ས་གནས་ཁྲིམས་ཞིབ་ཁང་གཅིག་ལྕོགས་དེ་གའི་12དེ་ཕར་ཁུངས་སོ་སོ་སོ་ལ་ཡ་ཁུར་ཐུབ་ན། ཨ་ནི་ད་ལྟ་ལྷག་བསྡད་པ་དེ་ད་ལྟ་བལ་ཡུལ་ནང་ལ་ཡ་གཞི་བཅོལ་འདི་ནི་ཨ་ནི་ད་ལྟ་ས་གནས་ཁོ་རང་གི་གནས་བབ་ལ་དཀའ་ངལ་ཞིག་ཡོད་པ་སོང་ཙང་ལམ་སང་ལམ་སང་འདི་ང་ཚོ་བྱེད་ཆོག་ཆོག་ཅིག་མེད་ཙང་དེ་མུ་མཐུད་ནས་ལྷག་ཡོད་རེད། ཨ་ནི་ད་ག་ནང་བཞིན་སུད་སི་ལ་གཅིག་ཡོད་རེད། ད་ད་ལྟའི་ཆ་ལ་གཅིག་ལྕོགས་བཞིའི་སྒང་ལ་ལྔ་བྱས། ཨ་ནི་ཏག་ཏག་ཡོད་རེད། ད་ད་ལྟ་ལྔ་བྱས་འདུག་སེ་ལྷག་བསྡད་ཡོད་རེད། དེ་མིན་པའི་ཨ་ནི་ང་ཚོ་གཅིག་ལྕོགས་ཀྱི་དཀའ་ངལ་དེ་ཨ་ནི་ད་ལྟ་བར་དུ་ཆ་ཚང་རེ་སེལ་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ལགས་སེ། ད་རྩ་བའི་ད་ལྟ་བར་དུ་ལ་ཡ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་དབུ་བཙུགས་ནས་བྱས་ནས་ཅིག་ཁ་མཆུ་ཞུ་གཏུག་ག་ཚོད་རེ་བྱུང་ཡོད་ན། ད་ ད་ང་ཚོས་ཁྲིམས་ཡིག་བཟོ་ཡ་དེ་97ནས་བྱས་ནས་ད་ལག་བསྟར་བྱས་ཁ་མཆུ་གཏུག་བཤེར་བྱས་ཏེ་གསལ་བསྒྲགས་གནང་བ་ནས་བྱས་ནས་ལོ་ད་གའི་ནང་ལ་ཨ་ནི་ཁ་མཆུ་འགོ་འཛུགས་ཅིག་བྱུང་ཤག་ད་དེ་ནས་བྱས་ནས་རིམ་པས་ཁ་མཆུ་2007བར་དུ་ལ་ཁ་མཆུ་ད་བསྡོམས་ནས་17ལས་བྱུང་ཡོད་མ་རེད། བྱས་ཙང་17དེ་གས་དེ་ད་ད་ལྟ་ཚང་མ་མང་ཆེ་དེ་ག་ས་ཁྱབ་བསྒྲགས་གནང་འདི་ཚར་ཚར་ཡོད་རེད། ཡིན་ནའི་ཁ་མཆུ་དེའི་ནང་ནས་གཅིག་ཅིག་ད་དུང་ཡང་འཕྲོ་མཐུད་བྱས་ནས་ལས་བསྡད་ཡོད་རེད། ཟེར་དུས་ད་ད་ལྟ་ཁ་མཆུ་17ནང་ལོགས་ནས་ཁ་མཆུ་16ཐག་གཅོད་ཚར་བ་བྱས་གཅིག་ད་ལྟ་ གཅིག་ད་ལྟ་ཡང་ ཐག་གཅོད་གནང་བཞིན་པ་བྱས་མི་ལོ་ད་འགྲོ་བཞིན་པ་བྱས་རེད་བ། དེ་ནས་གཅིག་ད་ཁ་མཆུ་དེ་ཚོ་གཅིག་གཙོ་བོ་ཡ་ད་ལྟ་བར་དུ་ཁ་མཆུ་སླེབས་པ་དེ་གས་གཅིག་ངོ་བོ་འདྲ་ཅིག་ག་འདྲ་ག་འདྲ་རེད་ག་ལ་དབྱེ་བ་གནང་གནང་བར་བྱས་ན་ག་འདྲ་ཆགས་ཀྱི་འདུག་འདྲ་མ་འདྲ་དེ་འདྲ་འདུག་ད་མང་ཆེ་དེ་ད་ང་རང་ཚོའི་བཅའ་ཁྲིམས་དེ་སྒྲིག་གཞི་དེ་ཚོའི་གི་གོ་དོན་འགྲེལ་བརྗོད་བྱེད་ཕྱོགས་སྐོར་ལ་བྱས། ཨ་ནི་མིང་ཤས་བཟོས་པའི་སྐོར་ལ་རེད། ཨ་ནི་སྤྱི་དོན་སྣང་མེད་བྱས་པའི་སྐོར་ལ་བྱས། ཨ་ནི་མང་ཚོགས་ཀྱི་ཁེ་ཕན། ཨ་ནི་འོས་བསྡུ་ལས་དོན་བྱེད་ཕྱོགས་འགྲིག་མཐུན་མ་བྱུང་བའི་སྐོར། ག་ཚོད་རེད་ད། དེ་འདྲ་འདྲ་པོ་ཅིག་ཨ་ནི་ཡང་གཅིག་དེ་ཡོད་རེད། སློབ་ཡོན་དྲང་བདེན་མ་བྱུང་བའི་སྐོར་ལ་ཁ་མཆུ་ཞུ་གཏུག་བྱས་པ་ད་ངོ་བོ་རབ་ཅིག་དེ་འདྲ་དེ་འདྲ་འདྲ་ཞིག་རེད། གང་ཡིན་ཟེར་ན་ཁོ་ཉུང་ཉུང་ཞིག་ཡོད་མ་རེད། ལགས་རེད། བྱས་ཙང་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཅིག་ཁ་མཆུ་གི་ཅིག་ཞུ་གཏུག་ཆོག་དང་མ་ཆོག་གི་ཡང་དེ་འདྲའི་གི་དབྱེ་མཚམས་འདྲ་ག་རེ་ག་རེ་བྱས་ན་ཅིག་མང་ཚོགས་ངོས་ནས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་གཏུག་དགོས་གཏུག་ཆོག་དང་མ་ཆོག་གི་ཅིག་ཁྱད་པར་འདྲ་ཅིག་དང་ཡང་ཅིག་ཁ་ཤས་ཀྱི་དཔེ་ཆ་བཞག་ན་ད་ང་ཚོ་ད་ལྟ་ཅིག་ང་ཚོ་གནས་ཡུལ་རྒྱལ་ཁབ་རྒྱ་གར་ནང་བསྡད་ཡོད་དུས་ཡང་དེ་འདྲའི་གི་ཐོག་ནས་ཅིག་གནས་ཡུལ་རྒྱལ་ཁབ་ཁྲིམས་དང་མཐུན་པའི་གི་ཐོག་ནས་ཡང་ཅིག་ཁྲིམས་ཞིབ་ཁང་གི་ཁ་མཆུ་ཞུ་གཏུག་ཅིག་ཆོག་དང་མ་ཆོག་དེ་འདྲའི་གི། ད་དེ་གཙོ་བོ་དེ་ང་ཚོའི་ད་ང་རང་ཚོ་བཙན་བྱོལ་ནང་གི་ད་སྒྲིག་འཛུགས་ཅིག་བྱས་དེའི་ནང་ནས་ཁྲིམས་ལུགས་དབང་འཛིན་དེ་ད་རྒྱལ་ཁབ་ད་ལྟ་ད་སོ་སོའི་གནས་ཡུལ་རྒྱལ་ཁབ་ཡོད་པའི་སྒང་ལ་ཡ་ཨ་ནི་ང་ཚོས་ད་ཀ་བ་གསུམ་དེ་ཚང་བསྡད་པའི་ཐོག་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ལས་ཨ་ནི་ག་ཚོད་རེད་ང་ཚོས་ཡར་ལེན་དུས་སྒང་ལ་ཡ་ད་གཙོ་བོ་དེ་ནག་ཉེས་ཁྲིམས་དེ་ལེན་གྱི་ཡོད་མ་རེད། ད་ག་ནང་བཞིན་གནས་ཡུལ་རྒྱལ་ཁབ་ཀྱི་དགག་པ་ཡོད་པའི་གི་ཡང་ཁྲིམས་ལུགས་དེ་འདྲ་ཡོད་རེད་པ། དེ་ཚོ་རྩ་བ་ཉིད་ནས་ལེན་གྱི་ཡོད་མ་རེད། ད་ག་རེ་ལེན་གྱི་ཡོད་རེད་ཟེར་ན་ང་རང་ཚོའི་དང་པོ་ཁྲིམས་ལུགས་དེ་བཟོ་དུས་ནས་ང་རང་ཚོའི་ནང་ཁུལ་གྱི་ཅིག་རྙོག་དྲ་འདྲ་པོ་ཅིག་དང་དེ་འདྲས་ཀྱི་དེ་འདྲས་ཡོད་དུས་སྒང་ལ་ཨ་ནི་དེ་དཔེར་ན་ཆ་བཞག་ན་བཅའ་ཁྲིམས་རེད། སྒྲིག་གཞི་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་པའི་སྒྲིག་གཞི་ད་འདྲ་མ་འདྲ་མང་པོ་ཡོད་རེད། དེ་ཚོའི་གི་ཨ་ནི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་སྐོར་དང་དེ་འདྲས་ཀྱི་སྐོར་ལ་ཡ་དེ་ཡོད་རེད། ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་ནང་ལ་ཡིན་ནའི་རེད། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མ་ད་བགོ་བཤའ་བརྒྱབ་ནས་གནང་བཞག་པའི་ས་ཁང་འདྲ་པོ་དང་ཅིག་ཡོད་རེད་པ། ཞིང་ཁ་དང་དེ་ཚོ་དེ་ཚོའི་སྐོར་ལ་ཡ་དེ་གནང་ཡ་རེད། ཨ་ནི་བོད་མི་སྒེར་ཕན་ཚུན་གྱི་རྙོག་དྲ་རེད། སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་བར་ལ་ཡ་ཡང་རྙོག་དྲ་དེ་འདྲ། ཡང་གཞུང་དང་སྒྲིག་འཛུགས་ཀྱི་བར་ལ་རྙོག་དྲ། འོ་ད་དེ་ཚོའི་གྲས་དེ་བྱས། ཨ་ནི་ཁྲིམས་ཞིབ་ཁང་རང་ལ་ཡ་ད་ཐད་ཀར་གཏུག་ཆོག་ཡ་དེ་གསུམ་ཅིག་ཡོད་རེད། འདི་ག་རེ་ཟེར་ན། འོས་བསྡུ་ལས་དོན་བྱེད་ཕྱོགས་སྐོར་ལ་ཡ་ཨ་ནི་འོས་བསྡུ་ལས་ཁང་ལ་སྔོན་ལ་ཕ་གིའི་རྙོག་དྲ་དུ་མ་སོང་ཕ་གིར་སླེབས་དུས་སྒང་ལ་ཡ་ཨ་ནི་འོས་བསྡུ་ལས་ཁང་ནས་ཐག་གཅོད་ཅིག་གནང་གི་རེད་པ། ཨ་ནི་དེ་ཨ་ནི་ཡང་སོ་སོའི་འདོད་པ་མ་ཁེངས་པ་དང་ཨེ་འདྲ་བྱུང་ན་ཨ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཐད་ཀར་ཁོ་ནར་གཏུག་པའི་ཁྲིམས་ཁོངས་ཁྱབ་ཚད་དེ་དེ་འདྲ་ཞིག་ཡོད་རེད། ཨ་ནི་ད་ག་ནང་བཞིན་གཞུང་སྒྲིག་འཛུགས་རེད། ཨ་ནི་སྒྲིག་འཛུགས་བོད་མི་ནང་ག་ས་སྤྱི་ཚོགས་ནང་གི་སྒྲིག་འཛུགས་དེ་འདྲས་རེད། དེ་ཚོའི་བར་གྱི་ཡང་རྙོག་དྲ་ཆེ། ཨ་ནི་སྒྲིག་འཛུགས་དང་སྒྲིག་འཛུགས་བར་རྙོག་དྲ། ད་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་ཡ་ཐད་ཀར་གཏུག་ཆོག་ཡ་དེ་ད་དེ་འདྲ་ཉུང་ཉུང་ཅིག་མ་ཤེས་ཡོད་མ་རེད། ད་འགོ་བཙུགས་ནས་ད་ལྟ་བར་དུ་ལ་ཡ་ཁ་མཆུ་17ཟེར་དུས་ཁ་མཆུ་ད་དུ་ཉུང་ཉུང་འགྲོ་ཆགས་དུས་ད་སྤྱི་ཚོགས་ནང་ལོགས་ན་ཅིག་ཁ་མཆུ་ཉུང་ཉུང་ཡ་ཡོང་ཡ་གི་ཁ་མཆུ་ཉུང་ཉུང་ཡོང་ཡ་དེ་གི་ཅིག་རྒྱུ་རྐྱེན་འདྲ་ག་རེ་རེད་ཟེར་ན་ཅིག་ཡང་མང་ཚོགས་ལ་སློབ་གསོ་དང་དེ་འདྲས་ཀྱི་ཡང་ཅིག་མ་འདང་བ་དང་ཡང་ཅིག་མང་ཚོགས་ངོས་ནས་ཅིག་དེ་འདྲས་ཡ་ཞུ་གཏུག་བྱེད་བྱ་རིམ་དང་དེ་ཚོ་ཅིག་ཡང་དབུ་མ་ཚོས་པ་ཟེར་བ་རེད་ག་རེ་དེ་འདྲས་འདྲ་ཅིག་ག་ལ་དེ་འདྲས་ལྷག་པ་བྱུང་ཡོད་ན་ག་འདྲས་རེད་ཅེས་རྣམ་པ་ཚོ་ངོས་ནས་ག་འདྲས་རེད་ཟེར་གནང་གི་ཡོད་དེ། ད་ང་ཚོས་ད་ལྟ་ཞུས་པ་ནང་བཞིན་རེད། ཁ་མཆུ་17ལས་བྱུང་ཡོད་མ་རེད། ད་མི་གཞན་དག་ལ་ཨེ་འདྲས་ད་འགྲེལ་བཤད་རྒྱག་པར་འགྲོ་དུས་མི་དེ་ཚོ་ཧོན་ཐོར་ཐོར་རེ་བྱེད་ཀྱི་འདུག་ད་ལོ་1997ནས་2007བར་དུ་ང་ཚོ་17ཅིག་བྱུང་བསྡད་ཡོད་རེད། ལོ་10འི་ནང་ལ། བྱས་ཙང་དེ་འདྲས་ཉུང་ཉུང་ཞེ་པོ་ཅིག་རེད། ག་འདྲས་རེད་ལབ་དགོས་རེད། ད་ལབ་དུས་སྒང་ལ་ཡ་ད་དེ་ལས་ག་སོ་ར་གནས་ཚུལ་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་གཅིག་ནི་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་མི་ང་རང་ཚོའི་དཔེ་ཅིག་ཡོང་ང་། མི་ལ་མི་དགོས་ཁ་མཆུ་དང་ཤིང་ལ་མི་དགོས་འཛེར་པ་ཟེར་ཅིག་འོ་འདི་འདྲ་བོ་ཅིག་གི་ཨ་ནི་བྱུང་ན་ནི་མི་དགོས་རང་རེད་བ། ཁ་མཆུ་ཁོ་བདེ་འཇགས་ཡག་པོ་ཡོད་ན་ཡུལ་ལུང་ནང་ལ་བདེ་འཇགས་ཡག་པོ་ཡོད་ན་ཡག་པོ་ད་ཡག་གི་རང་བཞིན་ཅིག་རེད། ད་ཡིན་ནའི་ཁ་མཆུ་མ་སླེབས་པ་འདི་ཨ་ནི་སྤྱི་ཚོགས་ནང་ལ་ཡ་ག་སོ་རྙོག་དྲ་ཅིག་མེད་པ་རེད་རེད་པས་ལབ་ན་དེ་ཡིན་གྱི་རེད་བསམ་གྱི་མི་འདུག་བྱས་ཙང་ཡིན་ན་དེ་ང་ཚོ་གི་ད་ཁ་མཆུ་ཉུང་ཉུང་སླེབས་ཡ་དེ་གཅིག་ནས་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ས་གནས་འགོ་འཛིན་ས་ཁག་མང་པོ་ཅིག་ཡོད་རེད། འདི་ཚོའི་ནང་ལ་ཡ་དཔེར་ན་གཞིས་ཆགས་ཁག་ནང་མང་པོ་ཡོད་རེད། འདི་ཚོའི་རྙོག་དྲ་ཡོང་དུས་སྒང་ལ་ཡ་ ཨ་ནི་ཐོག་མ་ག་ཟེར་བཅུ་དཔོན་བརྒྱ་དཔོན་སྤྱི་མི་དེ་འདྲས་ཀྱི་ཐོག་ནས་རྙོག་དྲ་བྱུང་། ཨ་ནི་མཐའ་མ་དེ་ལ་ས་གནས་འགོ་འཛིན་གྱི་ཐོག་ནས་རྙོག་དྲ་དེ་ཚོ་ཐག་གཅོད་བྱས། ཨ་ནི་དེ་ལ་ཡ་ཕ་གིའི་ག་ཟེར་བརྩི་སྲུང་བྱེད་མཁན་དེ་ཚོ་བརྩི་སྲུང་བྱེད་ཀྱི་རེད་པ། དེ་འདྲ་ཅིག་མང་ཆེ་ད་དེ་འདྲས་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་ས་རེད། ད་ཁྲིམས་ལ་ཡ་གཏུག་དུས་སྒང་ལ་ད་དེའི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ག་ས་ཁྲིམས་ཁང་ཁྱབ་ཚད་དེ་དགོས་ཀྱི་ཡོད་རེད། དེ་ནང་ལ་གཏུག་བཤེར་བྱེད་དུས་བྱ་རིམ་མང་པོ་ཞིག་ཡོད་རེད། དཔང་རྟགས་བསྟན་དགོས་རེད། དཔང་པོ་བསྟན་དགོས་རེད། རྙོག་དྲ་ཚ་པོ་ཞིག་རེད་བསམ་ནས་ཨ་ནི་ཡང་དཀའ་ངལ་ཡོད་ནའི་ལས་ཕ་གིར་མ་ཞུས་པ་བྱས་སྡུག་སྒོམ་བརྒྱབ་ནས་བསྡད་མཁན་དེ་འདྲས་ཡོད་རེད། ད་ང་རང་ཚོའི་དམིགས་ཡུལ་གཙོ་བོ་དེ་ཁྲིམས་ལུགས་དབང་འཛིན་བཙུགས་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དངོས་གནས་དྲང་གནས་ཆེན་པོ་ཞེ་པོ་ཅིག་རླབས་ཆེན་ཅིག་བཞེས་གནང་བྱས་བཀའ་སློབ་ནང་ལ་ཡོད་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་བོད་མི་ཉམ་ཐག་སྐྱོ་པོ་སྐྱབས་དང་མགོན་མེད་པ་དཔུང་དང་གཉེན་མེད་པ་དེ་ཚོའི་གྲས་ལ་ཡ་ཨ་ནི་མི་དེ་ཚོས་ད་དབང་ཤེད་ཀྱིས་བྱས་ནས་ཐུབ་ཚོད་བཏང་བཞག་པ་དེ་འདྲས་ལ་ཡ་ཨ་ནི་ང་རང་ཚོ་ཡི་ད་ཁྲིམས་ལུགས་ཁྲིམས་ཀྱི་ཐོག་ནས་ང་རང་ཚོ་བདེན་པ་བདེན་ཐོག་ལ་བསྐྱོད་ཐུབ་པའི་གི་ཁྲིམས་གཏུག་ས་ཅིག་ཡོད་ཨ་བསམ་ནས་ཨ་ནི་སེམས་པའི་ནང་ལ་སྤོབས་པ་སླེབས་ཐུབ་ཡ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་འདྲས་ཅིག་གཏུག་ས་ཡོད། ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་མ་ཐུབ་ན་ཨ་ནི་ང་རང་ཚོའི་སྤྱི་ཚོགས་དེ་ཐབས་སྡུག་པོ་རེད་ཟེར་འདྲ་བཀའ་སློབ་གནང་ཡོད་རེད། བྱས་ཙང་ཡིན་ནའི་འདི་ལ་བརྟེན་ནས་ཨ་ནི་ང་ཚོའི་ས་གནས་གཅིག་ལྕོགས་ཡིན་ནའི་རེད། ས་གནས་ཁྲིམས་ཞིབ་ཁང་ཡིན་ནའི་དེ་འདྲ་མང་པོ་ཞིག་བཙུགས་ཡོད་རེད། ད་བཙུགས་དུས་སྒང་ལ་ཨ་ནི་མི་མང་ནང་ནས་ཨ་ནི་ག་ཟེར་ར་གཅིག་དེ་གོ་རྟོགས་མེད་པས་གོ་རྟོགས་ཆུང་བའི་དཀའ་ངལ་དེ་རེད་ཤག་ད་གོ་རྟོགས་ཆུང་ཆུང་ཡོད་དུས་ད་ཁྲིམས་ཀྱི་ཐོག་ནས་འགྲོ་ལུགས་འགྲོ་སྟངས་མ་ཤེས་དུས་སྒང་ལ་ཨ་ནི་ག་རེ་བྱས་ནས་ཁོ་ཡར་འགྲོ་ཐུབ་ཡ་ཅིག་མེད་པ་ཅིག་ད་མངོན་གསལ་དོད་པོ་རེད་བ། བྱས་ཙང་དེ་འདྲ་ཅིག་རེད་བསམ་གྱི་འདུག་ངའི་བསམ་པ་ཡོང་ཡ་མེད་པ་དེ་ཉུང་ཉུང་ཡོང་ཡ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཅིག་ད་མང་ཚོགས་ནང་ལོགས་ལ་ཡ་ཅིག་གོ་རྟོགས་སྤེལ་གྱི་རེད། ད་ནང་བཞིན་ཅིག་སློབ་གསོ་གནང་ཡ་རེད། དེ་འདྲའི་གི་ཅིག་ལས་འགུལ་འགྲོ་ཅིག་རིམ་པ་འགྲོ་ག་འདྲ་གནང་གི་ཡོད་ན། ད་ང་ཚོས་ཁྲིམས་ཞིབ་ཁང་བཙུགས་ནས་བྱས་ནས་ད་འགོ་རེ་བཙུགས་དུས་སྒང་ལ་ཡ་ང་ཚོས་ཐོག་མ་དེ་98ལོ་ལ་ཡ་ཨ་ནི་ད་ང་ཚོ་དེའི་སྐབས་དེ་ལ་ཨ་ནི་གཅིག་ལྕོགས་མང་པོ་ཞིག་ཡོད་རེད། དེ་དུས་ཡིན་ནའི་ཨ་ནི་གཅིག་ལྕོགས་འདི་གའི་དེ་ས་གནས་འགོ་འཛིན་ཐོག་ཅིག་ཁོ་རང་ཚོས་གནང་གི་ཡོད་རེད་པ། ཨ་ནི་ཁོ་རང་ཚོ་ལ་ཡ་ཁྲིམས་ལུགས་ཀྱི་ད་ང་རང་ཚོའི་དེབ་གསུམ་ཅིག་ཡོད་རེད། འོ་འདིའི་ཐོག་ནས་ཨ་ནི་ཟབ་སྦྱོང་གནང་ཡ་ཅིག་རེད། ད་ག་ནང་བཞིན་ས་གནས་འགོ་འཛིན་གྱི་ལས་དྲུང་དེ་ཚོ་ལ་ད་ང་ཚོ་ཁྲིམས་དྲུང་ཆགས་བསྡད་ཡོད་རེད་པ། གཅིག་ལྕོགས་ཀྱི་དེ་ཚོ་ལ་ཡ་ལོགས་སུ་གཅིག་བྱས། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་ད་མི་ཏོག་ཙམ་སློབ་སྦྱོང་ཡོད་བསྡད་པ་དང་གཅིག་ཁྲིམས་ལ་ཏོག་ཙམ་དོ་སྣང་ཡོད་བསྡད་པ་དེ་ཚོ་ཡ་ཡང་ས་གནས་འགོ་འཛིན་ཁོ་རང་ཚོ་གིས་གདམ་སྒྲུག་བརྒྱབ་ནས་ཨ་ནི་ཁྲིམས་རྩོད་པའི་ཡང་ཟབ་སྦྱོང་ཡིན་འདྲས་གནང་བ་དེ་འདྲས་བྱུང་ཡོད་རེད། ད་དེ་ནས་ང་ཚོ་གི་རིམ་པས་བྱས་ནས་ཨ་ནི་ཁ་སོ་རེད། ད་ས་གནས་འགོ་འཛིན་ཁོ་རང་ཚོ་ལ་ད་ཐེངས་མ་གཅིག་གཉིས་ཤིག་མ་ཞིག་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཁོ་གཅིག་ལྕོགས་དང་གཅིག་མང་པོ་ཅིག་ལ་ཡ་ཟབ་སྦྱོང་ཅིག་གནང་ཡོད་རེད། ཡང་བསྐྱར་གནང་ཡོད་རེད། ད་ཕྱིས་སུ་ང་ཚོས་ག་རེ་ལ་ཤུགས་རྒྱག་དགོས་རེད་ཟེར་ན། ད་སྤྱི་ཚོགས་ནང་ལ་ཡ་བོད་མི་ཉམ་ཐག་དེ་ཚོ་ལ་ཁྲིམས་ལ་གཏུག་དུས་སྒང་ལ་གཏུག་སྟངས་མ་ཤེས་དུས་སྒང་ལ་ཁྲིམས་རྩོད་པ་དེ་ཚོ་མང་པོ་ཅིག་ཡ་སྐྱེད་སྲིང་མ་བྱས་ན་ཨ་ནི་ཁྲིམས་གཏུག་བྱེད་སྙིང་བྲོ་ནས་བྱེད་ཡ་མེད་པ་བྱེད། ཨ་ནི་དཀའ་ངལ་ཡོད་མཁན་དེ་ཚོ་མུ་མཐུད་ནས་དཀའ་ངལ་ཅིག་ལྷག་བསྡད་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་ཁྲིམས་རྩོད་པ་དེ་གང་མང་མང་ཅིག་སྐྱེད་སྲིང་བྱེད་ཡ་དོན་དག་ལ་ད་ག་རང་ཐོག་ལ་ཡ་ཨ་ནི་ང་ཚོས་ཤུགས་རྒྱབ་བྱས་ད་ད་ལྟ་བར་དུ་ཁྲིམས་རྩོད་པའི་ག་ཚོད་རེད། སྦྱོང་བརྡར་ཐེངས་མ་དྲུག་ཅིག་འདུག་སེ་གནང་གྲུབ་པ་རེད། ད་དེའི་ནང་ནས་ཨ་ནི་ཁོ་རང་ཚོ་ཡང་འདོད་པ་ཡོད་པ་བྱས། ད་དེའི་ནང་ཆ་རྐྱེན་ཅིག་ཚང་དགོས། ཁྲིམས་རྩོད་པ་སྦྱོང་བརྡར་ད་གནང་གྲུབ་པ་རེད། ཡིན་ནའི་ད་ནི་ཁྲིམས་རྩོད་པ་རང་གི་བྱེད་ཡ་གི་ལག་འཁྱེར་ཞུ་ཡ་ད་དུས་ཚོད་བྲལ་ཏེ་ཨ་ནི་ཡང་སོ་སོ་སོ་འདོད་མོས་བྱས་ནས་ཡང་མིང་ཐོ་དེབ་འགོད་བྱས་སྙན་ཞུ་ཕུལ། ཨ་ནི་ཆ་རྐྱེན་དེ་ཚོ་ཁྲིམས་ཡིག་ནང་ཡོད་རེད། དེ་ཚོ་ཚང་པ་བྱུང་སོང་ན་ཁོ་ཚོ་ལ་ཡང་ཁྲིམས་རྩོད་པའི་ལག་འཁྱེར་དེ་གནང་ཡག་གི་དེ་ཡོད་རེད། ད་ལྟ་བར་དུ་ང་ཚོས་ག་ཚོད་རེད། ཁྲིམས་རྩོད་པའི་ལག་འཁྱེར་གནང་བཞག་པ་ད་ག་ལ་གང་འཚམ་ཡོད་རེད། 118་ཙམ་ད་སླེབས་བསྡད་ཡོད་རེད། དེ་གི་ཨ་ནི་ང་རང་ཚོས་ད་བོད་པ་ཡར་གཏུག་མཁན་མ་བྱུང་ད་ག་རེད་མ་གཏོགས་གཞན་ཁོ་རང་ཚོས་ང་རང་ཚོས་ད་ལྟ་འདི་བྱེད་ཀྱི་ཡོད་རེད། ས་གནས་འགོ་འཛིན་ཚང་མ་ལོག་ལ་ཡ་མི་དེ་ཚོ་འགྲེལ་བཤད་ངོ་སྤྲོད་བྱས། ཨ་ནི་མི་མང་ལ་ཁྱབ་བསྒྲགས་བྱེད་རོགས་གྱིས། ཁྲིམས་རྩོད་གཏུག་མཁན་ཡོད་ན་ཁྲིམས་རྩོད་པ་དེ་འདྲ་དེ་འདྲ་ཡོད། ས་ཁུལ་སོ་སོ་སོ་འདྲ་མ་འདྲ་ད་མང་ཆེ་ལ་ཡོད་རེད། གཞིས་ཆགས་ཁག་དང་མང་པོ་ཅིག་ལ་དེ་ཚོ་བྱས་ནས་ང་ཚོས་གང་ཐུབ་ཐུབ་ཀྱིས་བོད་ཀྱི་མི་མང་གི་དཀའ་ངལ་སེལ་ཡ་ལ་ཡ་ཨ་ནི་དགོངས་པ་ཆེ་བཞེས་ཅིག་གནང་དང་གནང་བཞིན་པ་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་དེ་འདྲ་ཆེས་མཐོའི་ཁྲིམས་ཞིབ་ཁང་ད་འདི་གཅིག་གསུངས་སོང་། ད་ལྟ་ཁྲིམས་རྩོད་པ་གསུངས་སོང་། ད་ཁྲིམས་རྩོད་པ་དེ་ད་ལྟ་ང་ཚོ་བོད་མིའི་ཁྲིམས་རྩོད་པ་དེ་གའི་གི་ཅིག་ཆ་རྐྱེན་འགྲོ་ག་འདྲ་རེད། ཁོང་ཚོ་ཁྲིམས་རྩོད་པ་དེ་ནམ་རྒྱུན་ད་རྒྱ་གར་གྱི་ད་ལྟ་ཁྲིམས་རྩོད་པ་དང་གཅིག་པ་ཆགས་ཡོད་ན་ག་འདྲ་ཡིན་ན་དེ། ད་དེ་ཏོག་ཙམ་ལོགས་ཀ་ཞིག་ཡོད་རེད། གང་ཡིན་ཟེར་ན། བྱུང་ན་ང་ཚོའི་ཁྲིམས་རྩོད་པ་ད་ག་ཚོད་རེད། ཚད་དང་ལྡན་པ་ཞིག་ར་ཁྲིམས་ལུགས་ཐོབ་པ་དེ་འདྲ་ཐོན་བསྡད་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ལས་ད་གནས་སྐབས་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་ཐོན་བསྡད་མཁན་ད་དཀོན་པོ་འདྲ་པོ་ཞིག་བྱས་ཡོད་དུས་སྒང་ལ་ཨ་ནི་ང་ཚོའི་ཆ་རྐྱེན་ཁྲིམས་ཡིག་ནང་ཆ་རྐྱེན་བཞག་ཡ་ཅིག་ལ་ཡ་ཨ་ནི་ཀ་པ་དེ་ད་ཁྲིམས་ལུགས་ཐོན་པ་དེ་འདྲ་དགོས། ད་གཉིས་པ་དེ་ལ་ཡ་ག་འདྲ་ཞིག་རེད། ད་གནས་སྐབས་དེ་འདྲ་ཅིག་མ་བྱུང་བ་རེད་བྱས་ནས་ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་བོད་མིའི་ཁྲིམས་དང་ཁྲིམས་ལུགས་ལ་ཡ་སྦྱོང་བརྡར་ཡག་པོ་ཡོད་བསྡད་པ། ཨ་ནི་གོ་རྟོགས་ཡག་པོ་ཡོད་བསྡད་པ། ད་དེ་འདྲ་ཡོད་དུས་སྒང་ལ་ཨ་ནི་དེའི་གི་ཨ་ནི་ཡང་ཆ་རྐྱེན་གཅིག་ལ་ཡ་ཁྲིམས་རྩོད་པ་ག་ཚོད་རེད། ད་ལྟ་ང་ཚོས་སྦྱོང་བརྡར་ཕུལ་བསྡད་ཀྱི་ཡོད་རེད་པ། འོ་འདི་གས་ཀྱི་ཨ་ནི་སྦྱོང་བརྡར་ནང་ཞུགས་ བཞུགས་མཁན་གྱི་དུས་ཚོད་ལ་ཡ་ཨ་ནི་ག་ཚོད་རེད། ད་དམིགས་བསལ་བྱས་ནས་སྔ་དྲོའི་ཨ་ལས་ཡིག་ཆ་ཟུར་སྣོན་ཅིག་ཡོད་རེད། ཁོ་རང་ཚོའི་འདི་ཁྲིམས་ཡིག་ནང་ལ། སྦྱོང་བརྡར་ཁོ་རང་ཚོ་ལ་སྦྱོང་བརྡར་གནང་ཡ་འབྱོར་བ་དེ་གི་ཅིག་སློབ་གཞི་འདྲ་བོ་དེ་ག་རེ་ཆགས་ཀྱི་ན། སློབ་གཞི་དེ་འདི་རེད། ད་གཙོ་བོ་དེ་སྤྱི་དམངས་གཏུག་བཤེར། ང་ཚོའི་ཁྲིམས་དེབ་གསུམ་ནང་ནས་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལའང་། གཅིག་དེ་སྤྱི་དམངས་གཏུག་བཤེར་ཟེར་དུས་གང་ལྟར་མི་དམངས་སྤྱི་དམངས་གཏུག་བཤེར་དེ་གལ་ཆེ་ཤོས་འབྲེལ་བ་ཆགས་བསྡད་ཡོད་རེད། གང་ཟེར་མི་དམངས་ཀྱིས་ཡར་ཞུ་གཏུག་བྱེད་དུས་ག་འདྲ་ག་འདྲ་བྱེད་དགོས་རེད། ཁྱབ་ཁོངས་ག་འདྲ་བསྡད་དགོས་རེད། ཞུ་དག་ག་འདྲ་ཕུལ་དགོས་རེད། ཞུ་ལན་ག་འདྲ་ཕུལ་དགོས་རེད། བརྡ་ཐོ་ལ་བརྩི་བཀུར་ཞུས་མ་ཞུས་ད་དེ་འདྲ་ད་ཁྲིམས་ཡིག་ནང་མང་པོ་ཡོད་རེད། དུས་ཚོད་དེ་ད་འབྲེལ་བ་མང་ཆེ་དེ་ད་ཁྲིམས་རྩོད་པ་དང་འབྲེལ་བ་ཆེ་ཆགས་ཀྱི་ཡོད་ཙང་དུས་ཚོད་མང་ལོགས་སུ་ཅིག་ཟུར་འདོན་བྱས་དེ་གས་བྱས། ཁྲིམས་ལུགས་དབང་འཛིན་ནང་ནས་ཡང་འབྲེལ་བ་ཆགས་ཀྱི་དུས་ཚོད་བྱས། དཔང་རྟགས་འདོན་ཡ་དུས་ཚོད་ལ་འབྲེལ་བ་ཆགས་ཀྱི་རེད་བ། དུས་ཚོད་བྲལ་ཏེ་བྱས་ན་ད་གང་ལྟར་གཙོ་བོ་དེ་ང་ཚོས་ཟུར་འདོན་བྱས་གཙོ་བོ་དེ་སྤྱི་དམངས་གཏུག་བཤེར་གྱི་དེ་ནང་ནས་དེ་བྱས་ནས་ཁོང་ཚོ་ལ་ཡ་སྦྱོང་བརྡར་འདུག་སེ་གནང་དགོས་རེད། ད་ལྟ་འདི་གོང་ལ་འདི་ཅིག་གསུངས་སོང་། ད་ཁྲིམས་ཞིབ་ཁང་གི་དམིགས་ཡུལ་ད་ཅིག་བཙུགས་ཡས་ཀྱི་དགོས་པ་གཙོ་བོ་ཅིག་ད་གཞིས་ཆགས་ནང་ལོགས་ལ་ཡོད་པའི་གི་ཅིག་བོད་མི་ཉམ་ཐག་དེ་ཚོ་ལ་ཅིག་ད་གང་ནས་ད་སྐད་མི་ཅིག་ཐུབ་ཚོད་མ་བཏང་ཡ་དང་དེ་འདྲའི་གི་ཅིག་ཡ་ཅིག་བདེན་པ་བདེ་སྐྱིད་ཡོང་ཡ་ཁོ་རང་ཚོ་ཆེད་དུ་བཙུགས་སོང་། ད་ཁོ་རང་ཚོ་ཆེད་དུ་ལ་དམིགས་བསལ་གྱི་ཡང་ཅིག་ཟུར་བཅད་དེ་འདྲའི་ཐོབ་ཐང་དེ་འདྲའི་སྤྲད་བཞག་པ་དེ་འདྲ་ག་ཡོད་ན། ད་རེད། ད་འདི་ང་ཚོའི་ཁྲིམས་ཡིག་ནང་ལ་ཡ་སྤྱིར་བཏང་འགྲོ་སྟངས་ད་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་བོད་མི་ཉམ་ཐག་ལ་ཡ་མཐུན་རྐྱེན་བྱས་བྱས་ཡང་ཟུར་དུ་གཅིག་ཡོད་རེད་ཁྲིམས་ཡིག་ནང་ལ། ད་འདི་བོད་མི་ཉམ་ཐག་དངོས་གནས་དྲང་གནས་ཉམ་ཐག་ཡིན་པ། ཨ་ནི་ཡ་སྙན་ཞུ་ཕུལ་བཞག་པ་ད་དེ་འདྲས་ལ་ཡ་ད་ལྟ་ཡང་དེའི་གི་ངོས་སྦྱོར་དེ་འདྲ་སྐོར་ས་གནས་འགོ་འཛིན་གྱི་ཉམ་ཐག་དངོས་སུ་ཡིན་པ་དང་ཨ་ནི་ག་ཚོད་ར་ཉམ་ཐག་ཞིབ་འཇུག་ཚོགས་ཆུང་དེ་འདྲས་ཀྱི་ཐོག་ནས་སྙན་ཞུ་ཕུལ་བསྡད་པ། ཨ་ནི་ཡང་དེ་ཚོ་མེད་ན་ཡང་ས་གནས་འཐུས་ཚོགས་ཀྱི་ཡ་ངོས་སྦྱོར་ཡོད་བསྡད་པ་བྱས། ཨ་ནི་དོ་བདག་གི་དེ་སྒང་ལ་ཡ་ཨ་ནི་སྙན་ཞུ་ཕུལ། དེ་གའི་ཡ་ཕུལ་དུས་སྒང་ལ་ཨ་ནི་ཁྲིམས་ཞིབ་ཁང་ནས་ད་ཉམ་ཐག་གི་དུས་ཚོད་རྒྱབ་གཉེར་དང་ཆ་ཚང་ཡོད་རེད་པ། དུས་ཚོད་ལ་ཡ་ཨ་ནི་མཐུན་རྐྱེན་ག་རེ་ཡོད་རེད་ཟེར་ན། ཐོག་མར་ཡ་ཞུ་གཏུག་བྱེད་དུས་སྒང་ལ་ཁྲིམས་དོད་ཅིག་ཕུལ་དགོས་པ་རེད། འོ་འདི་ཆགས་ཡ་རེད། ཨ་ནི་ད་ག་ནང་བཞིན་ག་ཚོད་ར་སྐད་སྒྱུར་འདྲ་པོ་དེ་འདྲས་ཅིག་ཡང་དགོས་ཀྱི་ཡོད་ན་དེ་ཆགས་ཡ་གཅིག་ཡོད་རེད། དེ་ནས་ཁྲིམས་རྩོད་པ་ཡང་བསྟེན་དགོས་ཀྱི་ཡོད་ན་དུས་ཚོད་ཀྱི་གླ་ཅིག་ཡོད་རེད་པ། དུས་ཚོད་གསུམ་ཅིག་ཨ་ནི་ཆག་ཡང་གི་ཐོག་ནས་གནང་གི་ཡོད་རེད། ད་ཡིན་ནའི་ཆག་ཡང་ཟེར་དུས་སྒང་ལ་ཡང་ཆ་ཚང་ཅིག་ཆག་ཡང་བཏང་ཡ་ཡོད་མ་རེད། ཁ་མཆུ་ཐག་གཅོད་བྱུང་དུས་སྒང་ལ་ཡ་དེ་ཁོ་རང་ད་ཉམ་ཐག་འདི་ཐོབ་པ་རེད་ཅིག་ཡིན་ན། ཨ་ནི་ཐོབ་མཁན་དེ་གི་ཡང་བི་གེ་འདི་ཕུལ་དགོས་ཡ་ག་སོ་རེད་ད། ག་སོ་རེད། བི་གེ་ཕ་ཆུང་བ་ཤོར་མཁན་དེ་གི་ཡ་འདི་བྱེད་དུས་སྒང་ལ་ཡ་ཨ་ནི་འདི་གི་ཡང་གཅིག་ཡོད་རེད་པ། ཉེས་པ་འདྲ་པོ་བྱས་དངུལ་འབབ་དེ་བྱས་པ། འོ་འདི་ཡང་ཁོ་རང་ཡང་འགྲོ་སྟངས་གཅིག་ཡོད་རེད། ཁོ་རང་ཡང་ལེན་དགོས་ཡ་དང་ལེན་མ་དགོས་ཡ་དེ་འདྲ་གི་ཡང་ཁྲིམས་ཡིག་ནང་ལ་ཡང་གསལ་ཁ་ཅིག་ཡོད་རེད། ལགས་སེ། ད་ལྟ་འདི་ད་དེང་སང་སྤྱི་ཚོགས་ནང་ལོགས་ནས་ཅིག་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་གཞོན་སྐྱེས་ད་ཁྲིམས་ཀྱི་སློབ་སྦྱོང་གནང་མཁན་མང་པོ་ཅིག་ཡོང་བསྡད་ཡོད་ཟེར། ད་ག་ནང་བཞིན་གྱི་ཅིག་སློབ་སྦྱོང་ཐོན་པ་ཡིན་ནའི་ཅིག་མང་པོ་ཅིག་ཆགས་བསྡད་ཡོད་ཟེར། བྱས་ཙང་ད་ཁོ་རང་ཚོ་ཅིག་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚུར་ཅིག་སྒུག་ཡས་དང་ཅིག་བདག་པོ་འདྲ་རྒྱག་ཡས་དང་དེ་ཚོའི་ཐོག་ལ་ཡ་ད་ལྟ་བར་དུ་ག་ལས་འགུལ་འདྲ་ག་ལས་རིམ་འདྲ་ག་སྤེལ་གནང་ཡོད་ན། ལ་ང་ཚོ་སྤེལ་གྱི་ཡོད་རེད་ལ། ད་ང་རང་ཚོ་ལོ་ལྟར་སློབ་ཕྲུག་ད་སྤྱིར་བཏང་གི་སློབ་ཕྲུག་མང་པོ་ཞིག་སྟོང་ཕྲག་ཐོན་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ལ་ཕྱག་ལས་ཕུལ་ཐུབ་ཡ་ཁག་པོ་རེད་བ། ད་ཚང་མས་མཁྱེན་གསལ་རེད། འདི་ནང་ནས་ཁྲིམས་ལུགས་རིག་པ་ཐོན་བསྡད་ཀྱོག་དེ་ཚོ་ད་ཡ་ཁོ་རང་ཚོས་ཡ་ང་ཚོ་ལ་ཡ་སྙན་ཞུ་ཕུལ་བྱས་ལས་ཀ་བྱེད་འདོད་ཡོད་པ་སྙན་ཞུ་ཕུལ་མཁན་དེ་འདྲས་ཡོད་ན་ཨ་ནི་ང་ཚོས་གི་དེ་ས་མིག་ལ་དཔག་པའི་ཨ་ནི་གནས་སྐབས་ཅིག་ཨ་ནི་ས་ཆ་གོ་ཡུལ་མེད་ན་ཨ་ནི་ག་སོ་རེད། སྒུག་སྡོད་ནང་ལ་བཞག་གི་ཡོད་རེད། ད་སྔོན་མ་ནས་བྱས་ནས་ང་ཚོས་དེ་འདྲ་ག་ལ་གང་འཚམ་བྱེད་ཡ་ག་སོ་རེད། ལས་བྱེད་ལ་བསྐོ་བཞག་གནང་། ཨ་ནི་བསྐོ་བཞག་གནང་བྱས་ཁོ་རང་ཚོས་དེ་ད་ག་སོ་རེད། ཁྲིམས་ལུགས་རིག་པ་གི་ཁོ་རང་ཚོས་སྦྱངས་བཞག་པ་དེ་ཨ་ཅང་བརྗོད་མེད། དེ་སྒང་ལ་ཨ་ནི་ང་རང་ཚོའི་ཁྲིམས་དེབ་དེ་ཚོ་བོད་པའི་གི་ཁྲིམས་ལུགས་འགྲོ་སྟངས་དེ་ཚོ་ད་འདི་ནང་ལ་ཡ་རང་བཞིན་གྱི་ཁོ་རང་ཚོས་དོ་སྣང་བྱེད་དུས་སྒང་ལ་ཁོ་ཤེས་འགྲོ་གི་རེད་པ། དེ་འདྲས་ཀྱི་ཁོ་རང་ཚོ་ལ་གོ་སྐབས་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་དེ་མ་ཚད་ང་ཚོས་ཀྱི་ད་ཁོ་ཚོ་ལ་ཡ་ག་སོ་རེད། ཉམས་གསོ་བྱེད་དོན་དག་ལ་ཡ་ཨ་ནི་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་མ་གི་ཁྲིམས་རྩོད་པ་སྐད་གྲགས་ཆེ་ཆེ་ད་མི་སི་ཊར་མུ་ཁི་ཟེར་མཁན་ཅིག་ཞུ་མཁན་ཅིག་ཡོད་རེད། ཁོ་རང་རྩ་ལ་ཡ་ཨ་ནི་ང་ཚོའི་ཉམས་གསོ་དོན་དག་ལ་ཡ་ཨ་ནི་སྔོན་རྩིས་ནས་བཀའ་འཁྲོལ་ཞུས། བཀའ་འཁྲོལ་ཐོན་པ་དང་ཨ་ནི་ཁོ་རང་མ་གི་ཉམས་གསོ་དོན་དག་ལ་ཡ་ཟླ་བ་6་ཁ་ཤས་ཟླ་བ་4་ཨེ་འདྲ་བྱས་རྗེས་འོ་དེ་འདྲ་ཡང་ང་རང་ཚོ་ལས་བྱེད་དེ་ཚོ་ག་ལ་གང་འཚམ་ཅིག་ཁྲིམས་ལུགས་རིག་པ་ཐོན་བསྡད་པ་ཁོ་ཚོ་འདི་བྱས་རེད། ད་དེ་ཐོན་པ་ནང་བཞིན་གྱི་ཉམས་གསོ་ཐོན་བསྡད་པ་ཡོད་རེད་དེ། ཨ་ནི་འདི་ནང་ལ་ཡང་ཁྲིམས་རྩོད་པའི་ལག་འཁྱེར་དངོས་སུ་ད་རྒྱ་གར་གཞུང་རང་ནས་རེད་བ། Bar Association ནས་ཨ་ནི་ལག་འཁྱེར་ཐོན་བསྡད་པ་དེ་འདྲ་ཡོད་ཙང་ཨ་ནི་དེ་གི་ཨ་ནི་ང་ཚོས་དཔེར་ན་ག་སོ་རེད། ད་གཞོན་སྐྱེས་དེ་ཚོ་ལ་ཡང་ཐུགས་ཕན་གསོས་པ་ག་ལ་གང་འཚམ་བྱུང་བསྡད་པ་རེད་ཞུ་ཡ་ཡིན། ལགས་སེ། ད་ལྟ་ཉེ་ཆར་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ལྟ་དེ་གའི་ཁྲིམས་ལུགས་རིག་པ་བའི་གི་ཚོགས་འདུ་ཟེར་ནས་ད་ལྟ་ཚོགས་འདུ་ཅིག་གོ་སྒྲིག་གནང་ཤག་ད་ཚོགས་འདུ་དེའི་གི་ཅིག་དགོས་པ་འདྲ་བོ་ཅིག་དང་གཙོ་བོ་ད་དམིགས་ཡུལ་དང་ད་ག་ནང་བཞིན་གྱི་ཅིག་མཐའ་མའི་གི་ཅིག་གྲུབ་འབྲས་འདྲ་བོ་ག་འདྲ་རེ་ཅིག་བྱུང་ཡོད་ན། ད་དེ་ཁ་སང་ཉེ་ཆར་རང་རེད། ཉི་མ་གསུམ་ཅིག་འདུག་དྲུག་པའི་ཏ་རིག་28ནས་30བར་དུ་འདུག་ཁྲིམས་ལུགས་རིག་པ་བའི་ལྷན་ཚོགས་བྱས་བྱས་ཚོགས་འདུ་ཚོགས་ཡོད་རེད། ད་དེའི་དགོས་པ་རྒྱུ་མཚན་དམིགས་ཡུལ་གཙོ་བོ་དེ་2005ལོ་ལ་ཡ་ད་ལྟའི་ཁྲིམས་ཞིབ་ཁ་སོ་རེད། ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་ལགས་སྐབས་དེ་དུས་ཀྱི་ཁྲིམས་ཞིབ་པ་གི་དམ་བཅའ་ཕུལ་དུས་སྐབས་ལ་ཁྲིམས་ཞིབ་པ་རྣམ་པ་ཚང་མ་ཡ་གིར་ཕེབས་ཡོད་རེད་བ། དེའི་སྐབས་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཞིག་བཀའ་གནང་ཡོད་ས་རེད། ད་ང་ཚོའི་ཁ་སོ་རེད། དེང་དུས་ཀྱི་སློབ་སྦྱོང་ཐོན་བསྡད་པ་མང་པོ་ཞིག་ཡོད་རེད། དེའི་ནང་ནས་ཨ་ནི་ཁྲིམས་ལུགས་རིག་པ་ཐོན་བསྡད་པ་ད་ས་ཆ་ག་ས་ག་ལ་མང་པོ་ཞིག་ད་ལོ་མང་པོ་ཞིག་ཕྱིན་བསྡད་ཡོད་ཙང་དེ་འདྲའི་ནང་ལ་ཐོན་བསྡད་པ་ཡོད་རེད། འདི་ཚོའི་ས་ཆ་མང་པོ་ཞིག་ལ་ཁ་གྲམ་ནས་ཡོད་དུས་སྒང་ལ་འདི་ཚོའི་ཕྱོགས་གཅིག་ལ་ཁ་སོ་རེད། ད་རུག་རུག་བྱས་ནས་ཨ་ནི་བོད་པའི་རྩ་དོན་ལ་ཕན་ཡག་གི་ཨ་ནི་ཁ་སོ་རེད། ལས་ཀ་མཉམ་རུབ་ཀྱི་ཐོག་ནས་ལས་དོན་བྱེད་ཡག་གི་ཅིག་ལ་ཡ་ཨ་ནི་དེ་འདྲ་བྱས་མེད་འགྲོ་ཟེར་དེ་འདྲ་བཀའ་སློབ་ཅིག་ཕེབས་ཤག་ད་དེའི་བཀའ་སློབ་གཞི་ལ་བཞག་བྱས་2009ནས་བྱས་ནས་ཨ་ནི་ད་དུས་ཚོད་འཕྲད་དེ་ཨ་ནི་བོད་ཁྱིམ་གཉིས་དང་ཨ་ནི་ཤེས་རིག་ལས་ཁུངས་དང་ཨ་ནི་ད་ག་ནང་བཞིན་འབྲེལ་ཡོད་ཚོ་ལ་ཡ་མིང་ཐོ་དེ་ཚོ་བསྡུ་རུབ་བྱས། ས་ཆ་ག་པར་ག་པར་ཡོད་མེད་དང་ཕྱི་རྒྱལ་དང་རྒྱ་གར་ཚང་མའི་ལོགས་ལ་ནང་ལ་ཞུ་དུས་སྒང་ལ་ཡོད་ཡ་དེ་100སྐོར་ཅིག་ཕལ་ཆེར་ཡོད་ས་རེད། 100མ་ཟིན་ཙམ་ཅིག་ཡོད་ས་རེད། དེའི་ནང་ནས་ད་ད་ལྟ་ང་ཚོས་ད་ཡ་སྔོན་རྩིས་ལ་བཀའ་འཁྲོལ་ཞུས་བྱས་འདི་བྱེད་དུས་སྒང་ལ་མི་གཏན་འབེབས་ཅིག་དགོས་རེད་བ། དེ་བཟོས་དུས་མི་ད་ཁ་སང་དངོས་སུ་ཕེབས་ཐུབ་མཁན་དེ་མི་41ཅིག་ཁོང་ཚོ་ཚང་མ་ཁྲིམས་ལུགས་རིག་པ་ཐོན་བསྡད་པ་རེད། བྱས་ཙང་དེ་འདྲ་ཅིག་བསྡུ་རུབ་གནང་བྱས་ཨ་ནི་དེའི་གི་དམིགས་ཡུལ་དེ་ད་ང་ཚོས་ད་གིན་སྐུ་མདུན་བཀའ་སློབ་ཕེབས་པ་ནང་བཞིན་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་ཞབས་འདེགས་ཞུ་ཡ་དང་བོད་པ་ཚོ་ལ་ད་རྩ་དོན་ལ་ཕན་ཡ་དང་དེ་འདྲས་ཀྱི་ཨ་ནི་ག་ཚོད་རེད། དོན་ཚན་གཉིས་ཡོད་རེད། གྲོས་གཞི་དོན་ཚན་གཉིས་ཡོད་རེད། དང་པོ་དེ་འོ་དེ་འདྲ་བོད་པའི་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་ཡག་གི་ཅིག་ཐབས་ལམ་ག་རེ་ཡོད་མེད་དང་། གཉིས་པ་དེ་ཨ་ནི་མཉམ་རུབ་ཀྱི་ཐོག་ནས་སྡིངས་ཆ་ཅིག་ཡར་སྤྲོད་བྱས་ད་ག་ཚོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་བཟོ་འདྲ་ཅིག་མིང་ག་རེ་བཏགས་ནའི་འགྲིག་རེད་བ། དེ་འདྲ་གི་ཨ་ནི་ཚོགས་པ་དེ་བཙུགས་པ་བྱས། དེའི་ཐོག་ནས་ཨ་ནི་བོད་དོན་ལ་ཡ་ག་ས་རྒྱབ་སྐྱོར་ཡོང་ཡག་གི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་ག་ཚོད་རེད། ཞུ་གཏུག་བྱེད་ཡ་ད་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ག་ཚོད་རེད། གྲོས་གཞི་གཉིས་དེ་དེ་འདྲ་བྱུང་ཡོད་རེད། ད་གྲོས་གཞི་གཉིས་དེ་ནང་གྲོས་གཞི་དང་པོ་དེ་ལ་ཐོག་ལ་ཡ་ཨ་ནི་བསམ་འཆར་བསྡུ་རུབ་བྱས་ནས་བསམ་འཆར་ད་མང་པོ་ཞེ་དྲག་བྱུང་ཡོད་རེད། ད་དེའི་ཉི་མ་གསུམ་དེ་ག་ཚོད་རེད། ཡག་པོ་ཞེ་པོ་ཅིག་ཚང་མས་དོ་སྣང་བྱས་པས་དབྱིངས་དང་ཚང་མ་ཡག་པོ་ཞེ་པོ་ཅིག་དོ་སྣང་ཆེན་པོ་བྱས། གྲོས་གཞི་ད་ག་ནང་བཞིན་ད་དམིགས་ཡུལ་གཞིར་བཟུང་གྲོས་གཞི་གཉིས་པའི་ཐོག་ལ་ཡ་ད་ཚོགས་པ་ཅིག་བཙུགས་ཡ་གི་ད་གཙོ་བོ་དེ་དམིགས་ཡུལ་འདི་རེད་བ། བྱས་ཙང་འདི་ཨ་ནི་ད་རེས་ལམ་ལྷོང་ཡག་པོ་ཞེ་པོ་བྱུང་བ་རེད་བསམ་གྱི་འདུག་ཚོགས་པ་དངོས་སུ་བཙུགས་ཐུབ་པ་རེད། ད་ཚོགས་འདུ་འདིའི་ནང་ལ་ཡ་Tibetan Legal Association ཟེར་དབྱིན་ཇིའི་ཐོག་ལ་འདི་བྱས། ང་ཚོའི་དེ་ཁྲིམས་ལུགས་རིག་པ་བའི་ཚོགས་པ་ཟེར་ཅིག་མིང་དེ་འདྲ་ཅིག་ཐོག་ལ་ཡ་ཚོགས་པ་བཙུགས་ཐུབ། འདིའི་ནང་ནས་རྒྱུན་ལས་དེ་ཚོ་ད་ག་རང་གི་ཉི་མ་མཐའ་མའི་ཉིན་མོ་དེ་རྒྱུན་ལས་ལྔ་ཅིག་འདུག་བསྐོ་བཞག་གནང་། ཨ་ནི་རྒྱུན་ལས་འདིའི་ཐོག་ནས་ཨ་ནི་ཁོང་ཚོས་ཀྱི་ད་ག་ཚོད་རེད། དོན་ཚན་ལྔ་ཅིག་ད་ཁོང་ཚོས་ཀྱི་གྲོས་གཞི་འདྲ་པོ་ག་རེ་ད་ལས་དོན་བྱེད་ཕྱོགས་སྐོར་ལ་ཡ་དོན་ཚན་12བྱུང་། དོན་ཚན་12འདུག་བསྐོ་བཞག་བཟོ་ཐུབ་པ་བྱུང་ཡོད་རེད། ད་དེའི་ཐོག་ལ་ཁོང་ཚོས་ཀྱི་ད་གཞི་ནས་མིང་ཕ་གིར་རེ་ཇི་སི་ཊར་བྱེད་ཡ་དང་ཚོགས་པའི་གི་ག་ཚོད་རེད་ལས་དོན་བྱེད་ཡ་དང་ཅིག་མང་པོ་བྱེད་ཡོད་རེད་བ། དེ་ཚོ་དོན་ཚན་12ནང་ལ་ཡ་ག་ལ་གང་འཚམ་ཅིག་ད་མ་ཚང་བ་མེད་པ་ཅིག་ཚང་བསྡད་ཡོད་རེད་ཞུ་ཡ་ཡིན། གྲོས་གཞི་འདིའི་ནང་ལ་ཡ་གཙོ་བོ་དེ་ད་ཚོགས་པའི་མིང་དེ་རེད་ཤག་ཨ་ནི་གཉིས་པ་དེ་ལ་རྡ་རམ་ས་ལ་ལ་ལས་ཁུངས་ཨ་མ་དེ་རྡ་རམ་ས་ལ་ཚོགས་གནང་ཡོད་རེད་ཤག་ད་དེ་ནས་དོན་ཚན་གསུམ་པ་དེ་བོད་མི་ཉམ་ཐག་དང་རྒྱ་གར་ཡུལ་པ་ད་ཉམ་ཐག་དེ་ཚོ་ལ་རོགས་པ་བྱེད་ཡ་དེ་ཚོ་བྱས། ཨ་ནི་རྒྱལ་སྤྱིའི་ནང་ལ་ཞུ་གཏུག་བྱས། ང་ཚོ་བོད་དོན་འཐབ་རྩོད་ཀྱི་སྐོར་ལ་ཡ་བྱས། ད་ག་ནང་བཞིན་ག་ཚོད་རེད། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ནས་ཡང་དཀའ་ངལ་བྱུང་བ་རེད་བྱས་ན། ཨ་ནི་ཁོ་རང་ཚོའི་ཁྲིམས་དོན་ཐོག་ལ་ཡང་རམ་འདེགས་རོགས་སྐྱོར་གནང་ཡ་དེ་འོ་དེ་འདྲ་བྱས། ཨ་ནི་ཡུལ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ལུགས་ལ་ཡང་ཨ་ནི་ཉམས་ཞིབ་དང་བོད་བསྒྱུར་བྱེད་ཡ་གི་དེ་འདྲའི་ཐོག་ལ་ཨ་ནི་ལས་གཞི་རྒྱ་ཆེན་པོ་སྤེལ་ཡ་གི་དེ་འདྲའི་རེ་ཞིག་རེད་ཤག་ཨ་ནི་ད་ག་ནང་བཞིན་ཞལ་འདེབས་ག་འདྲ་བསྡུ་དགོས་ཀྱི་ཡོད་མེད་དང་། ད་ག་ཚོད་རེད། དུས་ནས་དུས་སུ་ཁྲིམས་ཀྱི་ཨ་ནི་ག་ཚོད་ཤེས་བྱ་གོང་འཕེལ་བཏང་ཡ། སློབ་མ་དེ་ཚོར་ད་ཁྲིམས་ལུགས་རིག་པ་ཐོན་བསྡད་མཁན་ཡོད་རེད་བ། ཁོང་ཚོ་ལ་ཡ་དེ་འདྲས་འདི་བྱས། ཨ་ནི་གཙོ་བོ་དེ་ད་ང་རང་ཚོ་བོད་དོན་ལ་ཡ་ཕན་པའི་གི་རྒྱལ་སྤྱིའི་ནང་ལ་ག་ཚོད་རེད། ག་ཚོད་རེད། དྲིལ་བསྒྲགས་སྤེལ་ཡ་དང་ད་དུས་ཚོད་བྲལ་ཏེ་འོང་དེ་འདྲས་བྱས། ལགས་སེ། དེ་འདྲས་བྱས། ད་ད་ལྟ་དེ་མཐའ་མ་དེ་ལ་ཡ་ད་འདི་ཅིག་ཞུ་ཡ་ཡིན། ད་ཅིག་གལ་སྲིད་ད་ བོད་མི་ཞིག་གིས་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ནའི་རེད། ས་གནས་ཁྲིམས་ཞིབ་ཁང་ཡིན་ནའི་རེད། ཅིག་ལ་ཡ་ཁ་མཆུ་ཅིག་ཞུ་གཏུག་གནང་དགོས་ཀྱི་ཡོད་ན། ད་དེའི་གི་བརྒྱུད་རིམ་ཅིག་ར་དེ་མདོར་བསྡུས་ཅིག་གསུང་རོགས་གནང་ཞུ། ད་དེ་བོད་མི་སུ་དང་སུ་ཡིན་ནའི་ཁ་མཆུ་ད་ས་གནས་ཁྲིམས་ཞིབ་ཁང་ལ་ཐོག་མ་དེ་གཏུག་དགོས་པ་རེད། ལམ་སང་ཁོ་རང་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་ཡག་གི་ཡོད། ཁོ་ཁྲིམས་ཁང་ཁྱབ་ཚད་ཅིག་ཡོད་ད་ཡོད་རེད། དེ་ལ་ཨ་ནི་ཕ་གིའི་ས་གནས་ལ་ཡིན་གཅིག་མིན་གཅིག་གཏུག་དགོས་ཡག་གི་གཙོ་འདོན་བྱེད་དགོས་རེད་ཡོད་རེད། ད་ས་གནས་ལ་གཏུག་བྱས་ཨ་ནི་དེ་ལ་ཡ་ཨ་ནི་ད་ག་ཟེར་ར་ཁྲིམས་ཡིག་གཞིར་བཟུང་བྱེད་དགོས་མཁོའི་ཆ་རྐྱེན་དེ་འདྲ་ད་མང་པོ་ཅིག་ཡོད་རེད་པ། དེའི་ནང་ནས་གལ་ཆེ་ཤོས་དེ་ད་གཉིས་ཀ་ལོ་བོད་ཀྱི་ཡུལ་མི་ཡིན་པ་ཅིག་གཏུག་མཁན་གཉིས་ཀ་ལོ་ཁ་མཆུ་རྒྱབ་ས་དང་རྒྱབ་མཁན་གཉིས་ཀ་ལོ་བོད་ཀྱི་ཡུལ་མི་ཡིན་པ། ཨ་ནི་གཉིས་ཀ་ལོ་གི་གྱོད་ཡ་མི་མཐུན་ཆོད་ཡིག་ལ་ཡ་ག་ཟེར་ར་ས་རྟགས་བཀོད་ཡོད་པ། ད་འདི་གྱོད་ཡ་མི་མཐུན་ཆོད་ཡིག་འདི་ག་རེ་ཟེར་ན། ད་ལྟ་ཁྲིམས་ཞིབ་པ་རེད། ང་ཚོས་ཁྲིམས་ཐག་བཅད་དུས་ག་ལ་ཁྲིམས་ཡིག་དུས་ཚོད་ནང་གི་ད་གཞིར་བཟུང་ཁྲིམས་ཐག་བཅད་གནང་གི་རེད་པ། དུས་ཚོད་ཁྲིམས་ཞིབ་པ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་དེབ་གསུམ་ནང་ལ་ད་ལྟ་བཀོད་ཤག་བཀོད་ཡོད་པ་དུས་ཚོད་ཀྱི་ཆ་ཚང་གི་ད་མཐའ་མ་དེ་ལ་བཅད་ཁྲ་བཏང་དུས་ག་ལ་ཨ་ནི་དེ་ལ་ཡ་གཉིས་ཀ་ལོག་གི་ཨ་ནི་མོས་མཐུན་ཡོད། བརྩི་བཀུར་ཞུ་གི་ཡིན། བྱས་ཙང་གཉིས་ཀ་ལོག་གི་ཨ་ནི་མོས་མཐུན་ཆོད་ཡིག་དེ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་འདུག་ཡང་གཅིག་གིས་བཞག་དང་པོ་ཞུ་མཁན་དེ་གིས་ད་བཞག་གི་རེད་པ། ད་རྩོད་ལེན་པ་ཟེར་གི་རེད་པ། ཁོ་ཁ་གཏད་དེ་བྱེད་དུས་ག་ལ་ཁོས་གི་གྱོད་ཡ་མི་མཐུན་ཆོད་ཡིག་མ་བཞག་པ་དང་བརྡ་ཐོ་ད་ཁྲིམས་ཞིབ་ཁང་ནས་མར་བརྡ་ཐོ་བཏང་དུས་ག་ལ་ཁྱེད་རང་ལ་ཡ་ཞུ་གཏུག་ཨེ་འདྲ་ཅིག་ཡོང་གི་འདུག་ད་ད་འདི་ཞུ་ལན་འཁྱེར་ཤོག་གྱོད་ཡ་མི་མཐུན་ཆོད་ཡིག་ལ་ས་ཡིག་རྒྱག་པ་ཤོག་ཟེར་ལབ་དུས་ག་ལ་ཨ་འདི་ལ་ཡ་མ་བརྒྱབ་པ་དང་ཨེ་འདྲ་བྱུང་སོང་ན། ཨ་ནི་ཡང་ཁྲིམས་ཡིག་གཞིར་བཟུང་གི་ཁོ་རང་ལ་ཡ་ག་ཟེར་ར་བརྡ་ཐོ་བརྩི་བཀུར་མ་ཞུས་པ་ཟེར་བྱས་ཡང་ཁྲིམས་ཡིག་གི་འགྲོ་ལུགས་ཅིག་ཡོད་རེད། ད་ལྟ་རྩ་བ་ཉིད་ནས་གྱོད་ཡ་གཅིག་གི་འདི་མ་བྱས་ན་ཨ་ནི་ཡང་གྱོད་ཡ་ཞུ་གཏུག་བྱེད་མཁན་ཞིག་རེད་པ། ཁོ་རང་གི་ཁྲིམས་འདི་ཡང་ངོས་བཞེས་རྩིས་མེད་བཏང་ཡ་གི་དེ་འདྲ་ཡོད་རེད། གཞན་དག་བརྡ་ཐོ་བརྩི་བཀུར་མ་ཞུས་པ་དང་དུས་ཚོད་ལ་ཡང་ཆད་པ་བཏང་ཡ་དེ་འདྲ་བྱས། ཨ་ནི་ཁྲིམས་གཏུག་མཁན་ཁོ་རང་གིས་ད་ཁྱེད་རང་འདི་ནི་འདི་ཡོང་གི་མི་འདུག་ད་ཟེར་ལབ་ནས་ཁྱེད་རང་གིས་འདི་ངོས་བཞེས་རྩིས་མེད་ཡིན་ཟེར་ལབ་ནས་ཡང་ཕར་ཕྱིར་ལོག་བྱས་དེ་འདྲས་ཀྱི་ལམ་སྲོལ་ཅིག་ཡོད་རེད། བྱས་ཙང་ས་གནས་ལ་ཡིན་གཅིག་མིན་གཅིག་གཏུག་བཤེར་ཅིག་གནང་། ཨ་ནི་འདི་དགོས་པ་རྒྱུ་མཚན་ཡོད་རེད་གསུང་གི་འདུག་གང་ཟེར་ན་ས་གནས་ནས་ཐག་གཅོད་བྱས་པ་ཅིག་ཡིན་ན་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཡ་གོང་ཞུ་བྱེད་ཡ་གི་ཆ་རྐྱེན་ཅིག་ཡོད་རེད་པ། ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཤར་རྒྱག་ཡར་གཏུག་དུས་སྒང་ལ་ཁྲིམས་ཐག་ད་འདོད་པ་མ་ཁེངས་པ་རེ་བྱུང་ན་གོང་ཞུ་བྱེད་ཡ་གི་ཆ་རྐྱེན་དེ་ཡོད་མ་རེད། ཡིན་ན་བསྐྱར་ཞིབ་བྱེད་ཡ་ཆ་རྐྱེན་ད་ཡོད་རེད་པ། ཡིན་ན་བསྐྱར་ཞིབ་བྱེད་དུས་སྒང་ལ་ཡང་ཁོ་ཆ་རྐྱེན་ལྡན་མ་ལྡན་དང་ཨེ་འདྲའི་ཐོག་ནས་ཡང་དཀའ་ངལ་ཅིག་འཕྲད་ཀྱི་རེད་པ། བྱས་ཙང་གང་ཡོང་ཡོང་གི་ཐོག་ནས་ས་གནས་ཁྲིམས་ཞིབ་ཁང་རང་ལ་ཡ་ཨ་ནི་ཞུ་གཏུག་བྱེད་དགོས་ཡ་དེ་གལ་ཆེན་པོ་བྱས། ཨ་ནི་དེའི་ནང་ཆ་རྐྱེན་དེ་ག་ཚོད་ད་ཉེས་ཁྲིམས་མིན་པ་བྱས། ག་ཚོད་ཡུལ་མི་ད་ང་རང་ཚོ་གནས་ཡུལ་རྒྱལ་ཁབ་ཀྱི་དགག་པ་ཡོད་པའི་ཁྲིམས་དང་དེ་ཚོ་ཁྲིམས་ཁང་ཁྱབ་ཚད་ནང་ཡོད་མ་རེད། བྱས་ཙང་དེ་ཚོ་མེད་པའི་ཐོག་ནས་ཨ་ནི་ག་ཚོད་རེད། ཉེས་ཁྲིམས་མིན་པ་དེ་ཚོ་ཡིན་ན་ཁྲིམས་ཁང་ཁྱབ་ཚད་ལྡན་པ་དེ་འདྲ་ཡིན་ན་ཨ་ནི་ཡར་ཞུ་གཏུག་བྱེད་ཡ་གི་ཆ་རྐྱེན་ཡོད་རེད། ལགས་སོ། ད་མཐའ་མ་དེ་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཅིག་མང་ཚོགས་ལ་ཡ་དེ་འདྲའི་འདི་ང་ཚོ་བརྙན་འཕྲིན་འདི་བརྒྱུད་བྱས་ནས་ཅིག་བརྡ་ལན་འདྲ་ག་ཡོད་ན། ད་ངས་ད་གིན་རོབ་ཙམ་ད་ཞུས་ཚར་ཡིན། ད་མང་ཚོགས་ལ་ཡ་ག་རེ་ཟེར་ན། ད་ངས་ད་ལྟ་ཞུ་ཡ་དེ་གཙོ་བོ་དེ་འདིར་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་པ་ནང་ལ་ཡ་དཔེ་འདི་ཤུགས་ཆེན་པོ་རེད་ཤག་ཁ་སང་ཉེ་ཆར་ང་ཚོ་ཁྲིམས་ལུགས་རིག་པ་བའི་མཇལ་ཁ་ཞུ་དུས་རེད། ད་བོད་མི་ཉམ་ཐག་དེ་ཚོ་ལ་ཡ་ཨ་ནི་ག་ཚོད་རེད། ད་ཁྲིམས་ཀྱི་སྲུང་སྐྱོབ་དེ་བྱེད་དགོས་ཡ་དེ་ད་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་ང་རང་ཚོ་གཅིག་པུ་མིན་པར་ཡུལ་པ་དེ་ཚོ་ཡིན་ནའི་ལ་ད་ང་རང་ཚོ་གནས་ཡུལ་དེ་སོང་ཙང་དེ་འདྲས་ལ་ཡ་ཨ་ནི་ཁྲིམས་རྩོད་པ་དེ་ཚོ་གི་ག་ཚོད་རེད། རོགས་པ་བྱེད་དགོས་ཡ་ད་དེ་འདྲས་ཡིན་པ་སོང་ཙང་ད་གཙོ་བོ་དེ་གཅིག་རེད་ཤག་ང་རང་ཚོས་ང་ཚོས་ཟབ་སྦྱོང་མང་པོ་བྱེད་གནང་གི་ཡོད་རེད། དེ་ལས་ད་ཡོད་མིན་ལ་མ་ལྟོས་པར་མི་མང་ནང་ནས་ཡ་ཁ་མཆུ་ཡོང་ཡ་དེ་དཀོན་པོ་ཞེ་པོ་ཆགས་ཀྱི་འདུག་འདི་ག་རེ་གི་ལན་པ་རེད་བསམ་ན། ག་ཚོད་རེད། གོ་རྟོགས་མེད་པ་གི་བྱས་ཙང་ཨ་ནི་ཁྲིམས་ལ་དོ་སྣང་མེད་པ་ཆགས། ནམ་རྒྱུན་ནས་ཨ་ནི་ཁྲིམས་འདི་གཏུག་དགོས་ནས་སོ་སོ་དྲང་པོ་དྲང་བཞག་ཅིག་ཡོད་ནའི་ལས་ཕ་གིའི་འཁྱོལ་ས་ཅིག་ལ་འཁྱོལ་མ་ཐུབ་བྱས་ཨ་ནི་སྡུག་སྒོམ་བྱས། སྡུག་སྒོམ་བརྒྱབ་ནས་བསྡད་ནས་ཨ་ནི་འདི་ཁོ་མུ་མཐུད་ནས་སྡུག་སྒོམ་རང་བརྒྱབ་ནས་བསྡད་ཡ་རེད་མ་གཏོགས་ཡ་གིར་འགྲོ་ས་སླེབས་ས་ཅིག་ལ་སླེབས་ཀྱི་མེད་པ་དེ་ང་རང་ཚོའི་མི་མང་རང་གི་དོ་སྣང་ཆུང་དྲགས་པ་དེ་རེད་ཤག་བསམ་གྱི་འདུག་ད་ང་ཚོས་ཟབ་སྦྱོང་མང་པོ་ཞེ་པོ་ཞིག་གནང་གི་ཡོད་རེད། བྱས་ཙང་དུས་ཚོད་གནང་དུས་མི་མང་ཚང་མ་ལ་ཨ་ནི་ཕ་གིར་ཡ་ག་ཚོད་རེད། ཟབ་སྦྱོང་ལ་འཛུལ་ཞུགས་ཡ་དང་ཨ་ནི་ཟབ་སྦྱོང་ཙམ་ཅིག་མ་རེད། ང་ཚོའི་ཁྲིམས་ཞིབ་པ་དང་ཆེ་བ་ནས་དབུས་པའི་ད་མང་པོ་ཅིག་གི་ཕྱོགས་མཐའ་མང་པོ་ཅིག་ལ་ཡ་འདུག་ཁྲིམས་གོ་རྟོགས་སྤེལ་ག་ཕེབས་དང་ཕེབས་བཞིན་པ་རེད། དུས་ཚོད་སྐབས་ལ་མི་མང་གང་མང་མང་ཅིག་གིས་ཨ་ནི་ཡག་པོ་ཅིག་གསན་ཡོད་ན་ཏེས་ཏེས་འདི་བྱེད་ཀྱི་རེད་པ། ཨ་ནི་ཁོ་མུ་མཐུད་ནས་མཚམས་བཞག་གི་ཡོད་མ་རེད། ཁོ་མུ་མཐུད་ནས་འགྲོ་བསྡད་དུས་ཡོད་ཙང་ཨ་ནི་དང་པོ་ཏེས་དོ་སྣང་བྱས། དེ་ནས་དོ་སྣང་ཏེས་སླེབས་པ་དང་ཡང་ཁོ་ཡར་རྒྱས་ཕྱིན་བྱས་ཨ་ནི་སོ་སོའི་བསམ་བློའི་ནང་ལ་གང་ལྟར་གལ་ཆེན་པོ་འདི་རེད་ཤག་ང་ཚོ་ཁྲིམས་ལ་གཏུག་ས་ཡོད་ཨ་བསམ་ནས་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཕེབས་ཡོད་རེད། བྱས་ཙང་ད་ང་ཚོ་ལ་ཡ་སྡུག་སྒོམ་བརྒྱབ་བསྡད་ན་ཆ་བྱས་ཡོད་མ་རེད་པ། ཁྲིམས་ལ་གཏུག་ས་ཡོད་པ་འདི་མི་མང་གིས་ད་མང་གཙོའི་ཁེ་དབང་ལོངས་སུ་སྤྱོད་དགོས་ཡ་དེ་མི་མང་ལ་རག་ལས་འདུག་ཨ། དེ་འདྲ་སོང་ཙང་ཨ་ནི་མི་མང་ལ་ཡ་དེ་འདྲ་ཞུ་དགོས་བསམ་སོང་། ལགས་སོ། ཐུགས་རྗེ་གནང་། ད་དེ་རིང་ང་རང་དེ་རིང་གི་བཅར་འདྲི་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་ཡིན། ཚེ་གསུམ་ལགས་དེ་རིང་འདིར་དུས་ཚོད་གནང་བ་དེར་ང་ཚོ་ཐུགས་རྗེ་གནང་ཞུ་ཡིན་ལགས། ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་འདི་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་བདུན་པ་འདིར་སྟོན་ཟུག་བྱ་སྐད་ཆགས། ཚེས་པ་ཅུང་ཁ་བྲི། བོད་ནས་ཁོར་ཡུག་མོན་དུ་ལོག་ཚེས་30་ནས་ཆར་ཁང་ཆགས། ཆུ་བོ་ཁ་བྲི། ཟླ་བ་འདིའི་ཚེས་ཁོངས་ནང་ས་བདག་གཟི་འབུམ་འཁོད་ཡོད་ན། བྱང་ནས་ལྷོར་སྔ་དྲོ་རྒྱུ། ཉིན་ཕྱེད་ནས་ལྡོག་བོད་ཟླ་བདུན་པའི་ཚེས་11་དང་སྤྱི་ཟླ་བརྒྱད་པའི་ཚེས་17། ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། བོད་ཟླ་བདུན་པའི་ཚེས་12་དང་སྤྱི་ཟླ་བརྒྱད་པའི་ཚེས་18་ཉིན་བསྲེག་རྫས་འཁེལ་བའི་སྦྱིན་སྲེག་སོགས་མེ་ལས་ཀྱི་རིགས་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་སོགས་འཛེམ་དགོས། བོད་ཟླ་བདུན་པའི་ཚེས་14་དང་སྤྱི་ཟླ་བརྒྱད་པའི་ཚེས་20་ཉིན་ཆུ་ཚགས་འཁེལ་བའི་ཐག་རིང་འགྲུལ་བཞུད་བྱེད་པར་འཛེམ་དགོས་པ། གལ་སྲིད་མ་འགྲོ་ཀ་མེད་བྱུང་ན་ཆུ་ཚགས་གཏོར་བཅོས་བྱས་ན་ཉེས་པ་ཟློག་ཐུབ་ཀྱི་ཡོད། བོད་ཟླ་བདུན་པའི་ཚེས་15་དང་སྤྱི་ཟླ་བརྒྱད་པའི་ཚེས་21་ཉིན་ཡར་ངོའི་གསོ་སྦྱོང་འཁེལ་བའི་འདུལ་བ་འཛིན་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་འདིར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། སྤྱིར་བཏང་ཚེས་ཆ་བཟང་པོ་ཡོད་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་བའི་སྐབས་ལས་དང་བྱ་བ་གང་ཡིན་ན་ཡང་འགོ་བརྩམ་པར་ངན་པ་ཡིན་པས་འཛེམ་པ་གནང་དགོས། སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་བའི་སྐབས་ཚེས་ཆ་བཟང་པོ་ཡོད་ན་ལས་དོན་སོགས་འགོ་བརྩམ་པར་ཤིན་ཏུ་བཟང་བ་ཡོད་ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།